ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། ལྷ་མོ་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། འཇམ་དབྱངས་ཕུན་ཚོགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ད། ད་ལོ་ཕལ་ཆེར་25ཐུག་ཡོད་མ་རེད་ད། འཇམ་དབྱངས་ཕུན་ཚོགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཀེ། ར་ཀེཤ་ནེ་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བསྟན་འཛིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལུས་བསམ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨོ། ཧེ་ལི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Okay, Haley, I have one, what do you call, request for you. Don't mind, you know, some people, you know, out of their emotion, they, you know, put you, you know, some comments that doesn't, you know, suits good. So sorry about that. Some people are really, you know, they're out of frustration. So many people, they put a lot of comments that is not really appropriate, right, to everybody. I know the freedom of speech, but some people, you know, they take it in wrong way. So don't take it serious. Thank you. ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་མོ་ལ་འགྲེལ་བཤད་རྒྱག་ཡ་རྒྱུ་མཚན་ཡོད། ཨ་ནི་ངས་རྗེས་ལ་འགྲེལ་བཤད་རྒྱག་གོ་ད་འདི། ད་ད་རིང་ངེད་ཀྱི་ཊོ་པིག་འདི་འདི་ཡིན། ཁྱེད་ཚོ་སྐུ་མཁྱེན་འདི་ཤེར་བ་ཊན་ཅིག་འདུག་ཨ། འདི་མནན་རོགས་བྱེད་དང་། སྐུ་མཁྱེན་ཤེར་བྱེད་རོགས་བྱེད་དང་། ཨ་ནི་འདི་དམིགས་བསལ་གྱི་འདི་ཡིན། ད་རིང་འདི་གལ་ཆེན་པོ་འདི། ང་ཚོ་ནོར་ཐ་ཨ་མེ་རི་ཀ་འདི་ཉིད་བྱས། ཉིད་བྱས། ད་རྒྱ་གར་ལ་ད་འདི་ཡོད་མ་རེད། མོར་གེཇ་ལབ་ཡ་ཅིག་ཡོད་རེད། ཁང་པ་ཉོ་བུ་ལོན་བྱས་འདི་ཚོ་བྱེད་རྒྱུ་ཅིག་ཡོད་རེད། འདི་ཚོ་རྒྱ་གར་ལ་ཡོད་མ་རེད། ཡིན་ནའི་ད་སོ་སོ་སློབ་སྦྱོང་བྱེད་འདོད་ཡོད་ན་ད་འདི་ཏོག་ཙམ་ཅིག་ཡང་ཅིག་ཤེས་ཡོན་ཅིག་རག་འགྲོ་གི་རེད། ད་ད་རིང་ངེད་ཀྱི་མོར་གེཇ་གི་ཐོག་ལ་ཅིག་བཤད་དགོས་བསམས། མོར་གེཇ་ལབ་ན་ག་རེ་རེད་ལབ་ཀྱི་ཡོད་ན། རྡོག་རྡོག་བཤད་པ་ཡིན་ན་ད་བོད་པའི་ནང་ལ་ངས་ད་རིང་འདི་ལ་སིམ་པལ་ཅིག་བཟོས་ཡོད། ཁང་པ་ཉོས་ནས་ཁང་པའི་གི་བུ་ལོན་ལབ་དགོས་རེད། ད་བེང་ནས་གཡར་བཞག་རྒྱུ་བུ་ལོན་ཅིག་ཡོད་རེད། འདི་ལ་མོར་གེཇ་དང་། མོར་གེཇ་གི་སྐྱེད་ཀ་འདི་ང་ཚོ་ག་འདྲས་སྤྲད་དགོས་རེད་ལབ་པ་ཡིན་ན། ད་ང་ཚོ་སྐྱེད་ཀ་མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ལབ་ན། ད་ད་ལྟ་དཔེར་ན་ཨ་རི་རེད། ཁེ་ན་ཌ་རེད། འདི་ཚོ་ཨིན་ཊ་རེ་སི་ཊི་ཁྱད་པར་ཏོག་ཙམ་ཡོད་རེད། ད་ལུང་པ་ལུང་པ་གི་དཔལ་འབྱོར་གྱི་འགྲོ་སྟངས་དང་ཨིན་ཕི་ལེ་ཤན་འགྲོ་སྟངས་དང་མང་པོ་ཅིག་ཡོད་རེད་བ། འདི་གི་རྐྱེན་གྱིས་ཨ་ནི་ཨིན་ཊ་རེ་སི་ཚང་མ་གཅིག་པ་མ་རེད། ཨ་ནི་ཡུ་རོབ་ཁག་དེ་བ་ལ་འཛམ་གླིང་གཞན་པ་ཁག་དེ་བ་ལ་ཡིན་ན་ཨིན་ཊ་རེ་སི་ཚང་མ་གཅིག་པ་མ་རེད་ཞུ་རོ། ཡིན་ན་ཨིན་ཊ་རེ་སི་གི་འགྲོ་སྟངས་ཀྱི་གནད་འགག་དེ་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ད་འདི་འགྲོ་སྟངས་དེ་ཚོ་ཕལ་ཆེར་གཅིག་པ་རེད་ཚང་མ། འདི་ཁྱེད་ཚོ་ཧ་གོ་ཡ་གལ་ཆེན་པོ་དཔེ་རེད། གང་ཡིན་ཟེར་ན་འདི་ག་འདྲས་གལ་ཆེན་པོ་རེད་ལབ་པ་ཡིན་ན། འདི་གནད་འགག་ག་འདྲས་ཆེན་པོ་རེད་ལབ་པ་ཡིན་ན། མོར་གེཇ་གི་ཨིན་ཊ་རེ་སི་ཅིག་འདུག་བ། འདུག་ལྟ་དུས་3%། 2.5%། 3%། 4%། ཧ་ལས་ནི་5%། ད་ལྟ་བར་དུ་ར་ལོ་12། ད་ལྟ་བར་དུ་ནང་ལ་5%གི་སྒང་ལ་འགྲོ་ཡོད་མ་རེད་བསམ་གྱི་འདུག་ད་ལྟ་བར་དུ། ཡིན་ན་སྔོན་མ་དུ་བ་ལོ་25ལ་ག་ཚོད་སྤྲད་དགོས་ལབ་ན་18%། 19སྤྲད་དགོས་རེད་ད། 18 19%འདི་འདྲ་སྤྲད་དགོས་རེད། ཁང་པའི་གི་བུ་ལོན་མོར་གེཇ་དེ། དེ་བརྩིས་པ་ཡིན་ན་ད་ལྟ་4%། 3.5། 4། 5 དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདི་ལ་མོར་གེཇ་གི་ཨིན་ཊ་རེ་སི་དེ་ད་དཔེར་ན་འབུམ་4གཡར་ཡོད་ན་ཁང་པ་གཅིག་ལ་རེད་བ། ཨ་ནི་འབུམ་4གི་ཨེ་ནུ་ཨལ་ཨིན་ཊ་རེ་སི་རེ་ཊི་དེ་4%སྤྲད་ཀྱི་ཡོད་ན། ད་སིམ་པལ་ངས་ཀྱི་ཀལ་ཀུ་ལེ་ཤན་ཅིག་བྲིས་ཡོད། འདི་ཁྱེད་རང་ཚོ་ཅིག་གཟིགས་རོགས་བྱེད། འབུམ་4ལ་ཨ་ནི་ལོ་གཅིག་ལ་སྐྱེད་ཀ་ག་ཚོད་སྤྲད་དགོས་རེད་ལབ་ན་4%། ད་ངས་ཀྱི་འདི་simple break up བྱེད་ཡོད་རེད། ད་སོ་སོ་འདི་མགོ་ཚོས་ཡ་ཆེད་དུ་interest དེ་ད་དེ་ཁང་པ་ཡོད་མཁན་ཚང་མ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་རོ། ད་འབུམ་བཞི་དེ་བརྒྱ་ཆ་4སྤྲད་ཀྱི་ཡོད་ན་ལོ་གཅིག་ལ། ཨ་ནི་ལོ་གཅིག་ལ་ག་ཚོད་ཆགས་ཀྱི་རེད་ལབ་ན་total སྟོང་ཕྲག་16སྤྲད་དགོས་རེད་ད་སྐྱེད་ཀ་འབུམ་བཞི་ལ། ད་ངས་འབུམ་བཞི་དེའི་mortgage prepayment དེ་ག་རེ་བྱས་ནས་ལབ་ཡིན་ལབ་ན་ད། མི་མང་ཕལ་ཆེར་ད་འབུམ་བཞི་ལྔ་དེ་འདྲའི་བར་དུ་འདྲ་བོ་ཅིག་ལ་ཡོད་རེད་བ། ད་ཁ་ཤས་ཁང་པ་མི་ལི་ཡན་གྱི་ཁང་པ་ཡིན་ན་ཨ་ནི་འདི་ཆགས་བསྡད་ཀྱི་ཡོད་རེད། ད་སྟོང་ཕྲག་16འདི་ཟླ་བ་ལ་ཁྱེད་རང་གི་སྐྱེད་ཀ་ག་ཚོད་སྤྲད་དགོས་རེད་ལབ་པ་ཡིན་ན། 1333 དང་པེ་ཤ་35། ད་ང་ཚོའི་གི་སེམས་པ་ནང་ལ་ད་ཟླ་བ་ལ་འདི་ག་སྤྲད་དགོས་འདུག་མ་གཏོགས་གཅིག་གི་ཧ་གོ་གི་མ་རེད། ད་བེང་གིས་ལབ་ཀྱི་མ་རེད། ཨ་ནི་ཕའི་ནན་སི་གི་financial advisor གིས་ལབ་ཀྱི་མ་རེད། དེ་ཚོ་ང་ཚོ་དངོས་གནས་ཨིན་ཊ་རེ་སི་ག་ཚོད་སྤྲད་དགོས་རེད་ལབ་པ་ན་འདི་གི་ཀལ་ཀུ་ལེ་ཤན་འདི། ད་གནད་འགག་དེ་ག་ཚོད་སྤྲད་དགོས་ལབ་ན། 1333 པེ་ཤ་35དེ་ཟླ་བ་ལ་བགོ་བཤའ་རྒྱག་དུས་འདི་སྤྲད་དགོས་རེད་ད། ང་ཚོ་གི་རྩིས་ནང་ལ་འདུག་བབས་ཡོང་དུས་སྒང་ལ་འདི་སྤྲད་དགོས་རེད་ད། ཨོ་ཁེ། ད་འདི་ག་འདྲས་ཆེན་པོ་ཆགས་ཀྱི་ཡོད་རེད་ལབ་པ་ན། ག་ཚོད་སྤྲད་དགོས་རེད་ལབ་ན། དཔེར་ན་བརྒྱ་ཆ་4འདི་ང་ཚོ་ལོ་གཅིག་ལ་ཨིན་ཊ་རེ་སི་འདི་ད་དཔེར་ན་འདི་ཆགས་ཀྱི་ཡོད་རེད་ད། ཕར་སི་ཊི་མན་ཐི་ལ་འབུམ་བཞི་གི་དཔེར་ན་ད་བརྒྱ་ཆ་3 དང་75ཡིན་ན། ཨིན་ཊ་རེ་སི་3.75ཡིན་ན། ད་ངས་དེ་བྷི་རེག་ཨབ་ཅིག་བྱེད་ཤེས་ཆུང་ཆུང་ཅིག་ད་ངས་ལབ་བཞག་རོགས། འགྲེལ་བཤད་རྒྱག་བཞག་འདི་ཡག་གི་རེད། ད་ཡ་ལེ། དངོས་གནས་བྱས་ན་བོར་ཌི་འདྲ་བོ་ཅིག་ཡོད་ན་ད་ངས་ཀྱི་ཨ་ནི་ཅིག་བྲིས་བྱས་ཅིག་མང་ང་ཅིག་ག་ལ་བར་སེ་ཡ་ཅིག་ཧ་གོ་རོགས། ད་དཔེར་ན་ང་ཚོ་གི་ཊོ་ཊལ་པེ་མེན་འདི་1852སྤྲད་དགོས་རེད། ད་ལོ་གཅིག་ལ་སྐྱེད་ཀ་འདི་1250སྤྲད་དགོས་རེད། ད་600 ང་ཚོ་གི་པི་རིན་སི་པལ་ནང་ལ་མ་རྩ་དེ་ནང་ལ་བུ་ལོན་སྤྲད་བཞག་རྒྱུ་མ་རྩ་བའི་དེ་ནང་ལ་ག་ཚོད་འགྲོ་གི་ལབ་ན་སྒོར་མོ་602མ་གཏོགས་འགྲོ་གི་མ་རེད། ད་དེ་ངས་ག་རེ་བྱས་ནས་བྲིས་ཡིན་ཟེར་ལབ་པ་ཡིན་ན། ད་ང་ཚོ་ཟླ་བ་གཅིག་ལ་ག་ཚོད་སྤྲད་ཀྱི་འདུག་རྡོག་རྡོག་སྤྲད་པ་ཡིན་ན་ད་འབུམ་བཞི་ལ་བརྒྱ་ཆ་སྐྱེད་ཀ་3.75ཡིན་ན་ཨིན་ཊ་རེ་སི་དེ་1852ཟླ་བ་ལ་སྤྲད་དགོས་རེད་ད། མོར་གེཇ་གི་མོར་གེཇ་ལ་པེ་མེན་སྤྲད་དགོས་རེད་ད། 1852འདི་སྐྱེད་ཀ་ག་ཚོད་སྤྲད་དགོས་རེད། དེ་ནས་ནི་1852ནས་1250སྤྲད་དགོས་རེད། ཨོ་ཡ། པི་རིན་སི་པལ་ང་ཚོ་གི་སྐྱེད་ཀ་བུ་ལོན་སྤྲད་བཞག་རྒྱུ་གི་ནང་ལོགས་ལ་རྩ་བའི་དེ་ག་ཚོད་བརྩི་དགོས་རེད་ལབ་ན་602བརྩི་དགོས་རེད། ད་སྐྱེད་ཀ་དེ་གསུམ་དང་75རེད་འདུག་ད་གནད་འགག་ག་རེ་རེད་ལབ་ན་འདི་བེང་གིས་ལབ་ཀྱི་མ་རེད་ཁྱེད་ཚོ་ལ། གནད་འགག་ག་རེ་རེད་ལབ་པ་ཡིན་ན། 1250ཨིན་ཊ་རེ་སི་དེ་ཟླ་བ་ལ་སྤྲད་ཀྱི་ཡོད་རེད། ད་མཐོང་ཡ་དེ་1250སྤྲད་དགོས་རེད་ཨིན་ཊ་རེ་སི་རེད་བ། ད་དེ་ཨེ་མོར་ཊའི་ཟེ་ཤན་དེ་ལོ་30 25རེད་བ། ང་ཚོ་ཕལ་ཆེར་གྱི་བེང་གི་བུ་ལོན་གཡར་བཞག་རྒྱུ་དེ་གི་ཚད་དེ་ལོ་25། ཡང་ན་ལོ་30། ཨེ་མོར་ཊའི་ཟེ་ཤན་ད་ལོ་30སྤྲད་ཡོད་ན་25སྤྲད་ཡོད་ན་དེ་སྤྲད་ཡོད་རེད་བ། དེ་གི་ནང་ལོགས་ལ་ང་ཚོ་ག་ཚོད་སྤྲད་དགོས་རེད་ལབ་པ་ཡིན་ན་སྐྱེད་ཀ་དེ་རེད་བ། དེ་1250གཅིག་པུ་སྤྲད་དགོས་མ་རེད་ད། ད་དཔེར་ན། ངས་དཔེ་བཞག་གོ། ད་ལྟ་ག་ཚོད་སྤྲད་དགོས་རེད་ལབ་ན་སྐྱེད་ཀ་དེ་1250དེ་ལྟོས་བཞག་ཡོད་རེད་བ། 1250དེ་1852དེ་ང་ཚོ་རྡོག་རྡོག་སྤྲད་དགོས་རེད་བ། དཔེ་བཞག་ཟླ་བ་ལ། འདི་གཉིས་ཌི་ཝའིཌ་བྱེད་ད་རེད་བ། བརྒྱ་ཆ་ག་ཚོད་ཐོན་གྱི་རེད་ལབ་ན་67.5%སྤྲད་དགོས་རེད། ང་ཚོ་གི་སྐྱེད་ཀ་ག་ཚོད་སྤྲད་དགོས་རེད། བརྒྱ་ཆ་67 དང་ཚེག་ལྔ། 67 དང་ཕྱེད་ཀ་སྤྲད་དགོས་རེད་ད་སྐྱེད་ཀ། ད་རྡོག་རྡོག་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན་འདི་ག་འདྲས་རེད་ལབ་པ་ཡིན་ན། ང་ཚོ་ལོ་30 དང་25 ལོ་ཨོ་ཁེ་གཅིག་ལ་ལབ་ཤོག་རོགས། མགོ་མ་འཐོམ་མེད་ཆེད་དུ་ལོ་30ནང་ལ། ང་ཚོ་འདི་པེ་ཤ་འབུམ་བཞི་འདི་སྤྲད་ཚར་དགོས་ཀྱི་ཡོད་རེད་ད། འབུམ་བཞི་འདི་ད་ལོ་30དེ་རེད་བ། ད་དེ་ནས་ནི་ང་ཚོ་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་ཕྱིན་འདུག་འགྲོ་ནས་འདི་གཉིས་གཅིག་པ་ཆགས་དགོས་ཀྱི་ཡོད་རེད་བ། འབུམ་བཞི་འདི་རྩ་བའི་ལ། ད་གཅིག་པ་ཆགས་ཡ་འདི་ལ་ལོ་དང་པོ་འདི་ལ་བརྒྱ་ཆ་67 དང་ལྔ་སྤྲད་དགོས་རེད། ད་མར་ཆག་སྟངས་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་བརྒྱ་ཆ་འདི། སྐྱེད་ཀ་མང་ང་སྤྲད་ཀྱི་ཡོད་རེད། ད་ང་ཚོ་བརྒྱ་ཆ་67་སྤྲད་ཀྱི་ཡོད་རེད། ང་ཚོ་གི་བུ་ལོན་ཕར་སེལ་ཡས་འདི་ལ་བརྒྱ་ཆ་ག་ཚོད་ལྷག་སོང་། ད་37 point ག་ས་33.5་ཆགས་སོང་ཨ། འདི་མ་གཏོགས་ཆགས་ཀྱི་ཡོད་མ་རེད། བྱེད་དུས་སྒང་ལ་ད་རྩ་བའི་འདི་དཔེ་ཉུང་ཉུང་ཞིག་ཚབ་དགོས་རེད། ད་སྐྱེད་ཀ་དེ་དཔེ་ཤུགས་ཆེན་པོ། གང་ལྟར་ལོ་30་ཆགས་དུས་སྒང་ལ་འབུམ་བཞི་འདི་ག་ཚོད་ཆགས་ཀྱི་ཡོད་རེད་ལབ་ན། འབུམ་བདུན་དང་ཙམ་ཆགས་ཀྱི་ཡོད་རེད། ད་ཁྱེད་རང་འོ་འདི་གནད་འགག་ཅིག་བྱེད་རོགས། ཀལ་ཀུ་ལེ་ཤན་ཧ་གོ་ཡ་གཅིག་རྒྱུ་འདི་གཅིག་བྱེད་རོགས། གཉིས་པ་འདི་རེ་པིཌ་པེ་མེན་ཊི་སྤྲད་མཁན་ཡོད་པ་ཡིན་ན། གལ་སྲིད་རེ་པིཌ་པེ་མེན་ཊི་ལབ་ན། གལ་སྲིད་ལོ་30་གི་ནང་ལོགས་ཀྱི་ཁང་པ་གི་མོར་གེཇ་ཅིག་ཡོད་རེད་བ། བུ་ལོན་འདི་ད་འབུམ་གཅིག་ལམ་སང་སྤྲད་ཀྱི་ཡོད་པ་ཡིན་ན། འབུམ་གཅིག་སྤྲད་ཀྱི་ཡོད་པ་ཡིན་ན། འབུམ་གཅིག་འདུག་སེ་སྤྲད་པ་ད་ད་འབུམ་གསུམ་ལྷག་རྒྱུ་ཅིག་ཡོད་རེད་བ། ད་འདི་ལ་སྐྱེད་ཀ་ཆག་གི་རེད། དངོས་གནས་བྱས་ན་ཀོན་སེབ་འདི་རེད་འདུག་བ། ཡིན་ན་ཡང་ཀལ་ཀུ་ལེ་ཤན་གྱི་ནང་ལོགས་ལ་རྩིས་རྒྱབ་སྟངས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱེད་རང་གིས་འབུམ་གཅིག་ལམ་སང་སྤྲད་པ་ཡིན་ན། ཨེཌ་ཝན་སི་སྤྲད་པ་ཡིན་ན། ཕར་རྩ་བའི་ལ་སྤྲད་པ་ཡིན་ན། ཁོང་ཚོ་གིས་ག་རེ་རྒྱག་གི་རེད་ལབ་ན། མོར་གེཇ་གི་ཌུ་རེ་ཤན་ཨིན་ཊ་རེ་སི་ཊི་ད། ད་ལྟ་ཁྱེད་རང་གིས་ལོག་བྱས་བཞག་ཡོད་པ་ཡིན་ན། དཔེར་ན་ལོ་གསུམ་ལོག་བྱས་ཡོད་ན། ད་ད་ལྟ་ལོ་གཅིག་ལྷག་ཡོད་ན། ལོ་གཅིག་གི་ཊའིམ་སི་ཨིན་ཊ་རེ་སི་ཊི་དེ་རྒྱག་གི་རེད། འདི་སྒང་ལ་རེད་བ། པ་ལ་སི། ཨ་ནི་འདི་སྒང་ལ་ཁོང་ཚོ་གི་ཨེཌ་མི་ནི་སི་ཊྲེ་ཤན་ཕི་སི་ཡོད་རེད། ཨ་ནི་འདི་ཡོད་རེད། ག་ས་འདི་བེང་གི་ག་རེ་ཟ་འདི་ལ་ག་རེ་ལབ་ཀྱི་རེད་ད། གང་ལྟར་ཁྱེད་རང་གིས་ད་སྔོན་ལ་སྤྲད་རྒྱུ་བྷི་རེག་ཨབ་ཀྱི་ཡང་ཅིག་ཡོད་ཚད་ཅིག་ད་འདི་ཚོ་དང་པོ་མོར་གེཇ་སྤྲད་དུས་སྒང་ལ་ཕའིན་པི་རིན་ཊི་དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། ཤོག་ལྷེ་15་སྤྲད་ཀྱི་རེད། དེ་ཚོ་ཁྱེད་རང་ཚོ་ཧ་གོ་ཡ་གལ་ཆེན་པོ་དཔེ་རེད། གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་གིས་ནོར་འཁྲུལ་ག་རེ་ཤོར་གྱི་ཡོད་རེད་ལབ་ན། ད་ངས་ཚང་མ་འགྲེལ་བཤད་རྒྱག་དུས་ཁྱེད་ཚོ་མགོ་ཚོས་ཀྱི་རེད། དེ་རེ་རེ་བྱས་ནས་ངས་འགྲེལ་བཤད་རྒྱག་གི་རེད། དེ་ནི་མགོ་ཚོས་ཀྱི་རེད། ཁྱེད་ཚོ་གིས་མ་ཀློག་ན་ག་རེ་ཡོད་རེད། ཨ་ནི་འདི་ཕའིན་པི་རིན་ཊི་གི་ནང་ལོགས་ག་རེ་བྲིས་འདུག་འོ་འདི་ག་རེ་ཨི་ཕེག་ཊི་སྤྲད་འདུག་སོ་སོ་ལ་རྒྱབ་དུས་སྒང་ལ་ཧ་གོ་གི་རེད། ད་འདི་ཚོ་བྱས་ཙང་ངས་འགྲེལ་བཤད་རེ་རེ་བྱས་ནས་རྒྱག་དགོས་རེད། ཨ་ནི་ཁྱེད་རང་ཚོ་མགོ་ཚོས་ཡ་གི་རེ་བ་ཡོད། ད་དཔེར་ན་ལོ་30་གི་ཨེ་མོར་ཊའི་ཟེ་ཤན་ལོ་30་ཡིན་ན། ཁྱེད་རང་གིས་འབུམ་གཅིག་སྔོན་ལ་ལམ་སང་སྤྲད་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ཁྱེད་རང་གིས་འབུམ་གསུམ། འབུམ་གཅིག་གི་པེ་ཤ་སྤྲད་བཞག་རྒྱུ་འདི། ཁོང་ཚོ་གིས་ལོ་ད་དཔེར་ན་ལོ་ལྔ་གི་ཨིན་ཊ་རེ་སི་ཊི་ཀལ་ཀུ་ལེ་ཤན་ཅིག་ཁྱེད་རང་གིས་བེད་སྤྱོད་ག་ས་ཕན་ཐོགས་ཀྱི་རེད་བསམ་བྱས་བཅག་ན། ཁེ་བཟང་རག་གི་རེད་བསམ་བྱས་སྤྲད་ཀྱི་ཡོད་རེད་བ། འདི་ཀོན་སེབ་འདི་ཁོང་ཚོ་གིས་རྩིས་ག་འདྲ་རྒྱག་གི་རེད་ལབ་པ་ཡིན་ན། འདི་ཨེཌ་མི་ནི་སི་ཊྲེ་ཤན་ཕི་སི་བྱས། ཨ་ནི་ད་ལྟ་འདི་སྒོ་བརྒྱབ་པའི་གི་གཅིག་བྱས། ཨ་ནི་དེ་ནས་ནི་ལྷག་མ་གི་ཕིག་སི་ཡོད་རེད་བ། འདི་རྩིས་རྒྱག་གི་རེད་བ། རྒྱབ་དུས་སྒང་ལ་ཁྱེད་རང་གིས་བརྒྱ་ཆ་55་མ་གཏོགས་སྤྲད་ཀྱི་ཡོད་མ་རེད། ད་ཁྱོད་རང་གིས་ག་ཚོད་གྱོང་རག་ཚར། ད་ཁྱོད་རང་45%་གྱོང་རག་ཚར་པེ་ཤ། འདི་ལས་སོ་སོ་གི་ཨིན་ཝེསི་མེན་ཊི་གཞན་པ་ཅིག་བྱས་པ་ཡིན་ན། ཨ་ནི་སོ་སོ་ཡང་ཁེ་ཕན་ཆེ་ཡོད་རེད་བ། འདི་མ་ཡིན་པ་གཞན་པ་ག་ས་ཡང་ན་ཡར་ལི་ལོ་རེ་རེ་ལ་སོ་སོ་གི་གལ་སྲིད་མོར་གེཇ་གི་ཀོན་ཌི་ཤན་འདི་བཞག་ཡོད་པ་ཡིན་ན། བརྒྱ་ཆ་15་15་སྤྲད་ཀྱི་ཨབ་ཕྲོན་ཊི་སྤྲད་ཀྱི་ཁྱེད་རང་གི་ཀོན་ཌི་ཤན་ནང་བཟོས་ཡོད་པ་ཡིན་ན། ཨ་ནི་འོ་འདི་སྤྲད་ན་ད་ཁྱེད་རང་ཏིས་ཁེ་ཕན་ཆེ་ཡོད་རེད། འདི་ལོ་མར་ཆག་ཡ་གི་ཁེ་ཕན་ཆེ་ཡོད་རེད། ཨ་ནི་ཁེ་བཟང་ཁྱོད་རང་གི་འདི་ཡོད་མ་རེད། གྱོང་ཞེ་དྲག་ཡོད་མ་རེད། འདི་གྱོང་ཏིས་ཡོད་རེད། ད་ཀལ་ཀུ་ལེ་ཤན་ཡང་ཁྱད་པར་ཡོད་རེད། འདི་ཀལ་ཀུ་ལེ་ཤན་ཊི་རི་ཀི་ཡོད་རེད་ཏིས་ཤིག་འོ་འདི་རེད་ཞུ་ཡ་ཡིན། ད་འདི་ལམ་སང་སྤྲད་འདི་མ་འཐོམ་རོགས་བྱེད། ད་ང་ཚོའི་གི་མོར་གེཇ་དེ་ག་དུས་ཡིན་ན་ང་ཚོ་ལེན་དུས་སྒང་ལ་མི་ཤུགས་ཆེ་གི་ག་རེ་ལེན་གི་རེད་ལབ་ན། ལོ་ལྔ་ཕིག་སི་བཞག་གི་རེད། ད་ལོ་ལྔ་ཕིག་སི་དེ་ཕའི་ནན་ཤལ་གི་མོ་སི་ཊི་ཨའུཊ་སྤོ་ཀེན་ད་སེ་ལིང་པོ་ཡིན་ཊི་རེད། ད་དེ་ལོ་ལྔ་ཕིག་སི་དེ་ག་རེ་བྱས་ནས་བཞག་གི་རེད་ལབ་ན། ཁོང་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་རེད་ལབ་པ་ཡིན་ན། ཨོ་ལོ་ལྔ་བཞག་ན་ཁྱོད་རང་ད་བརྒྱ་ཆ་ དེ་ཁོང་ཚོ་གི་ཕབ་ཡོང་གི་རེད་བ། ད་ར་4%་interest། ལོ་5་ལ་ཁྱོད་རང་འདི་གམ་སྤྲད་དགོས་རེད་ལབ་ནས་ཁོང་ཚོ་རྡོག་རྡོག་བཏོན་ནས་སྟོན་གི་རེད་བ། ཁྱེད་རང་སྤྲད་དགོས། ཨོ་ད་འདི་ད་ང་ཟླ་བ་ལ་སྤྲད་ཐུབ་ས་རེད་བསམ་བྱས། ཨ་ནི་དེ་ནི་ཁོང་ཚོས་ག་ལབ་ཀྱི་རེད། ཨོ་འདི་འདི་གམ་རེད། ཁྱོད་རང་སྤྲད་ཐུབ་ཀྱི་རེད་བ། ཨ་ནི་ཁྱོད་རང་ལོ་5་སེམས་ཁྲལ་ཁོ་རང་ཡོད་མ་རེད། ད་ཁྱོད་རང་པེ་ཤ་འདི་སྤྲད་ཐུབ་ཡས་ཀྱི་ཁྱོད་རང་གི་ཧ་གོ་གི་རེད། ད་འདི་གམ་སྤྲད་དགོས་ཡོད་མེད་ཀྱི་སེམས་ཁྲལ་ཅི་ཡང་ཡོད་མ་རེད་ལབ་ནས་མི་ཚང་མ་ཁ་ཅིག་ལ་དགའ་ནས་ཨ་ནི་པ་ཆོམ་བྱེད་དགོས་རེད། ད་གྱོང་ག་ཚོད་རག་གི་རེད་ལབ་པ་ན་འདི་ལ། ད་ངེད་ཀྱི་དཔེར་ན། ཁྱེད་རང་ཚོ་གི་དཔེར་ན་འབུམ་བཞི། དཔེར་ན་ལོ་4་བཞག་ཡོད་པ་ཆ་ཕིག་སི་རེད་བ། ལོ་4་ལ་4%་སྤྲད་དགོས་རེད། ད་ཨིན་ཊ་རེ་སི་རེད་བ། ད་ཨེ་གིས་འབུམ་བཞི་བཞག་ཡོད་རེད། རེད་བ། བེང་ལ། ལོ་5་གི་ཕིག་སི། ལོ་4་གི་ཕིག་སི་བཞག་ཡོད་རེད། ད་ལོ་4་གི། ངེད་ཀྱི་ཝེ་རི་ཡ་བལ་བཞག་ཡོད་ད། ང་གཉིས་པེ་ཤ་གཅིག་པ་གཅིག་རྐྱང་རེད་ད། འབུམ་བཞི་ཝེ་རི་ཡ་བལ་བཞག་ཡོད། ང་ཝེ་རི་ཡ་བལ་དེ་2%་མ་སྤྲད་དགོས་མ་རེད་ད། ཁོས་ཀྱི་4%་སྤྲད་དགོས་རེད་དེ། ང་ག་རེ་སེམས་ཁྲལ་ཡོད་རེད་ལབ་ན། འོ་ཤུགས་ཆེན་པོ་འཕར་མ་ཡོང་བསམ་པའི་ཤུགས་ཆེན་པོ་འཕར་སོང་ན་ད་ང་སྤྲད་ཐུབ་མ་རེད། དེ་ནི་ངའི་ཁང་པ་བསྡུ་ལབ་ཀྱི་ར། ད་འདི་སེམས་ཁྲལ་ལས་ཀྱི་མི་དེ་ཚོ་ཞེད་དགོས་ར་ཅིག་ད་འདི་མི་དེ་ག་རེ་སེམས་ཁྲལ་བྱེད་དགོས་ལབ་ན། ད་པེ་ཤ་ཏིས་ཐེ་བ་སྤྲད་ན་གལ་ཡོད་མ་རེད། ང་འདི་ལོ་5་རིང་ང་སེམས་ཁྲལ་མི་འདུག་ང་སྤྲད་ཐུབ་ཀྱི་ཡོད། འདི་རང་ཕིག་སི་བྱེད་ཀྱི་ཡིན་ལབ། ཕིག་སི་ལབ་པ་ཡིན་ན་ཨིན་ཊ་རེ་སི་དེ་གཞུག་མ་མ་འོངས་པ་ལ་འཕར་བ་ཡིན་ན་འདི་ཕར་རྒྱུ་དེ་ཁྱེད་རང་གི་ཕར་རྒྱུ་དེ་སྤྲད་དགོས་ཀྱི་མ་རེད། ད་ག་རང་ལོ་4་རིང་དེ་ཕིག་སི་བྱེད་ཚར། ལོག་བྱེད་ཚར། ད་ཁྱེད་རང་ཨིན་ཊ་རེ་སི་ད་ག་རང་མ་གཏོགས་འགྱུར་བ་ཐེབས་ཡོད་མ་རེད། ཨིན་ཊ་རེ་སི་ཆག་ན་བི་ཁྱེད་རང་ལ་ར་ཉུང་བ་སྤྲད་དགོས་ཡ་དེ་ནི་ཡོད་མ་རེད། ད་ཚང་མ་གཅིག་པ་གཅིག་རྐྱང་རེད། ད་བྱེད་དུས་སྒང་ལ་ཁྱེད་རང་གི་ལོ་4་ལ་ག་ཚོད་སྤྲད་དགོས་རེད་ལབ་པ་ན། ལོ་གཅིག་ལ་16000་སྤྲད་དགོས་རེད། ཁྱེད་རང་4%་བྱེད་དུས་སྒང་ལོ་4་ལ་64000་ཐེ་བ་སྤྲད་དགོས་རེད། 64000། 64000་ད་ལོ་ག་ཚོད་ལས་ཀ་བྱེད་དགོས་རེད། ནེཊ་ཨིན་ཀམ་ལ་ལོ་ག་ཚོད་ལས་ཀ་བྱེད་དགོས་རེད། ད་ཝེ་རི་ཡ་བལ་བསྡད་ན་ག་རེ་བྱས་ནས་ག་འདྲས་བསྡད་དགོས་རེད་ལབ་པ་ན། ཁྱེད་རང་ཚོས་ཚོད་ལྟ་ཚོད་མ་ཁ་ས་ཚོད་ཐིག་མ་བྱུང་ན་ག་འདྲས་བྱེད་དགོས་རེད་ཞུ་བ་ཡིན་ན། བེང་གི་སྔོན་མའི་གི་འགྲོ་སྟངས་ཨིན་ཕི་ལེ་ཤན་དང་Bank of Canada གི་འགྲོ་སྟངས་ཅིག་ཡོད་རེད་བ། དེའི་ནང་ལོགས་ཅར་ནང་ལ་ལྟ་ནས་རེད་བ། ལོ་5་དང་10་བར་དུ་ནང་ལོགས་ལྟ་རེད་བ། སྔོན་མ་ནས་ག་འདྲས་འགྲོ་འདུག་ཨིན་ཊ་རེ་སི་ག་འདྲས་འཕར་འདུག་ག་ཚོད་བར་དུ་འཕར་འདུག་ག་དུས་ནས་འདི་ལྟ་བ་རེད། ད་ང་འདྲ་བོ་བྱས་ན་བརྒྱ་ཆ་ཁ་སང་ངས་ཁྱེད་ཚོ་བཞག་ལབ་དགོས་མ་རེད། ད་ཡང་དོན་ལ་ཚིག་ལ་མ་ལྟ་དོན་ལ་ལྟ། ང་འདྲ་བོ་བྱས་ན་ལོ་གཉིས་གཉིས་བཞག་ཡོད། གང་ཡིན་ཟེར་ན་ལོ་གཉིས་གཉིས་བཞག་ཡའི་རྒྱུ་མཚན་གང་ཡིན་ཟེར་ན། ལོ་ག་ཚོད་ཉུང་བ་བཏང་ན། ཁོང་ཚོ་གི་བེང་གི་གདེང་ཚོད་ག་རེ་ཡོད་ལབ་ན། Financial next quarter། ད་ལོ་གཅིག་ལ་ཀོ་ཊར་བཞི་ཡོད་རེད་བ། ཟླ་བ་གསུམ་གསུམ་གསུམ་བཞི་ཡོད་རེད་བ། ལོ་གཅིག་ལ། ཁོང་ཚོ་གི་ཕའི་ནན་ཤལ་གི་གནས་སྟངས་དེ་ཀོ་ཊར་རེ་རེ་ནང་ལོགས་ལ་ལོ་གཅིག་གི་རིང་ལ་ཚོད་དཔག་ཐིག་གོ་རེད། ད་ཕལ་ཆེར་གི་90%་ཚོད་དཔག་ཐིག་གོ་རེད། ཕའི་ནན་ཤལ་གི་འགྲོ་སྟངས་རེད་བ། ལོ་གཅིག་དང་གཉིས་བཞག་པ་ཡིན་ན་ཨིན་ཊ་རེ་སི་དཔེ་ཉུང་ཉུང་ཡོད་རེད། ལོ་ག་ཚོད་མང་ང་བཞག་ན་ཨིན་ཊ་རེ་སི་མཐོ་བ་ཡོད་རེད་ད། འགྲོ་སྟངས་དེ་འདྲ་རེད། ཡིན་ན་ཡང་མཐོ་བ་ཡོད་རེད་ལབ་ན་དཔེ་མཐོ་བོ་དེ་འདྲ་ཡོད་མ་རེད་ད། བརྒྱ་ཆ་ཁ་ཤས་མ་གཏོགས་ཁྱད་པར་ཡོད་མ་རེད། མི་ཚང་མ་ག་རེ་བསམ་གྱི་ཡོད་རེད། བརྒྱ་ཆ་ཁ་ཤས་ཤིག་མ་གཏོགས་ཁྱད་ཡོད་མ་རེད། ང་ལོ་5་བཞག་ན་སེམས་པ་སྐྱིད་པོ་ཞིག་འདུག་བརྒྱ་ཆ་ཆུང་ཆུང་འདི་གི་རོ་པེ་ཤ་ག་ཚོད་འགྱུར་བ་ཐེབས་ཟེར་ན་ངས་ལབ་སོང་། ད་དཔེར་ན་4%་དང་3%་གྱི་བར་ལ་ཁྱད་པར་ག་ཚོད་ཡོད་རེད་ལབ་ན། ད་3%་དང་4%་ལབ་ན་1%་འདུག་བ། 1%་མ་གཏོགས་ཁྱད་པར་མི་འདུག་བ། 0.1་རེད། ད་དེ་ཊའིམ་སི་བྱས་པ་ཡིན་ན་ད། ཀལ་ཀུ་ལེ་ཤན་གྱི་གནད་འགག་དེ། ཁྱེད་རང་གི་འབུམ་བཞི་ཡོད་རེད། འབུམ་བཞི་ལ་ཨིན་ཊ་རེ་སི་ག་ཚོད་སྤྲད་པ་རེད། 00.1་རེད། ཊའིམ་སི་བྱས་པ་ཡིན་ན། ཁྱེད་རང་ཟླ་བ་ལ་སྒོར་མོ་1000། ག་ས། 3%་ལ་སྒོར་མོ་1000་མན་ཐི་ལི་སྤྲད་དོ། ཨ་ནི་4%་ལ་འདི་སྤྲད་འོ་དོ། མན་ཐི་ལི་ལ་1300་ལ་འདུག་ག་ན། 333.35་ཊའིམ་སི་12་བྱེད་ད། ད་ག་ཚོད་སླེབས་སོང་ད། ཨ་ནི་times fix ལོ་5་བཞག་ཡིན་ན་འོ་འདི་རྩིས་རྒྱག་ད་ག་ཚོད་ཆགས་སོང་། འོ་འདི་གནད་འགག་འདི་རེད་རོ། ཨ་ནི་ལོ་2་2་བཞག་ཡ་འདི་ལ་ཁྱེད་རང་ཚོ་ལ་ཁེ་འབབ་དཔེ་ཤུགས་ཆེན་པོ་འགྲོ་གི་རེད། ཨ་ནི་ཨིན་ཊ་རེ་སི་དཔེ་ཉུང་བ་འགྲོ་གི་རེད། ད་བེང་ལ་ཨིན་ཊ་རེ་སི་དེ་ང་ཚོ་ཤོ་པིང་མོལ་དང་ཨ་ནི་ཟ་ཁང་དང་དེ་ཚོ་ཁེ་ན་ཌ་ཨ་རི་ཡུ་རོབ་ནང་ལ་འགྲོ་ན་མོལ་དེ་ཚོ་འགྲོ་ན་ང་ཚོ་ཅ་ལག་ཉོས་ན་ལྕགས་དང་ལབ་ཡ་ཡོད་མ་རེད་བ། བོད་པ་མང་ཆེ་གིས་ག་རེ་བསམ་གོ་ཨིན་ཇི་ཚང་མར་ད་དེ་ཤུགས་ཆེ་གི་ཕའི་ནན་ཤལ་ག་ལ་ཏིས་ཧ་མ་གོ་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་ལབ་ན་བེང་ལབ་ཡ་དེ་ལྟེམ་ཤོས་བརྩི་གི་རེད་ད། བེང་ལབ་ཡ་དེ། བེང་ལབ་ཡ་དེ་ག་ཚོད་མགོ་ག་ལ་བཏབ་ན་བི་རོ་ད་འདོད་ཨ་པེ་འདི་འདྲ་བོ་རེད་ད་ག་འདྲ་བཀའ་དྲིན་ཆེ་ལབ་ཡ་བྱེད་བ་བེང་ལ་ད་ཡག་ག་ཡོད་མ་རེད། ཨ་ནི་བེང་ཁོ་རང་ན་འཛུལ་འགྲོ་རེད། ད་དཔེར་ན་པ་རའི་ཝེ་ཊི་ལེན་ཌར་མང་པོ་ཡོད་རེད། ཨ་ནི་ད་ལྟ་འདི་ག་ས་ང་ཚོ་བོད་པ་ཕལ་ཆེར་ཨེ་འདྲ་འདུག་ཨ་སེམས་པའི་ནང་ལ་ག་ལ་བར་ད་ད་ལྟ་ང་ཚོ་འདི་ནང་ལ་མོར་གེཇ་གི་མོར་གེཇ་འདི་བྱེད་མཁན་བོད་པ་ནང་ལ་ད་ལྟ་ལའི་སེན་སི་ཡོད་རྒྱུ་མང་པོ་ཡོད་རེད། མོར་གེཇ་འདི་བྱེད་མཁན་དཔེར་ན་ང་རང་ཧ་གོ་ཡ་ལ་ཀེ་བི་ལ་འདུག་ཨ་ནི་ད་ལྟ་འདི་ག་ས་ཀུན་སྤྱོད་ཤ་རུ་མིང་གི་ཀུན་སྤྱོད་སུན་དྲན་པ་བརྗེད་སོང་ད། ད་ང་ཚོ་ཁེ་ན་ཌ་ཊོ་རོན་ཊོ་ནང་ལ་དེ་བྱས་ཨ་ནི་ཕའི་ནན་ཤལ་གི་ད་ལྟ་དེ་འདྲ་RSP་RESP་ལབ་ཡ་དེ་གཏན་ལ་བྱས་ཁོང་ཚོ་འདུག་བ། འདི་ཚོ་ཚ་ལ་གི་ཡིན་གཅིག་མིན་གཅིག་ལེན་དགོས་རེད། སློབ་སྦྱོང་འདི་ལེན་དགོས་རེད། ང་ཚོ་བོད་པ་ཕལ་ཆེར་ཁ་ཅིག་དགའ་རོགས་ཤེས་མདོག་བྱས་ཁེ་སྐུ་ཅིག་ཧ་མ་གོ་མགོ་ག་རག་རྒྱུ་དེ་མང་པོ་རག་རྒྱུ་དེ་ཧ་མ་གོ་ཨ་ནི་དགའ་རོགས་ཤེས་ཀྱི་ཡོད་དོན་དེ་བྱས་ཡོད་མ་རེད། དེ་ཚོ་སློབ་སྦྱོང་ལེན་དགོས་རེད། སློབ་སྦྱོང་ལེན་ཡ་ལ་ངོ་ཚ་ཡ་ཡོད་མ་རེད། ཨ་ནི་འོ་འདི་ངས་ཞུ་ཡ་ཡིན། ཨ་ནི་ཕའི་ནན་ཤལ་གང་བེང་གི་ནང་ལ་འགྲོ་དུས་སྒང་ལ། ད་ཁྱེད་རང་མོར་གེཇ་གི་རི་ནིའུ་ཝལ་བྱེད་ཡ་ཡིན་ན་མོར་གེཇ་ལེན་ཡ་ཡིན་ན་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། མོར་གེཇ་ལེན་དུས་སྒང་ལ། ད་ཀྲེ་ཌིཊ་ད་མེན་གཅིག་ཆགས་དགོས་རེད་བ། ཁྱེད་རང་གི་བུ་ལོན་ཚང་མ་རེད་བ། ཨིན་ཊ་རེ་སི་ཚང་མ་མི་ཚང་མ་ལ་གཅིག་པ་རག་གི་མ་རེད་ད། བུ་ལོན་གྱི་སྐྱེད་ཀ་ཅིག་ཡོད་རེད་བ། སྐྱེད་ཀ་དེ་སུ་ཚང་མ་ལ་གཅིག་པ་གཅིག་རྐྱང་རག་གི་མ་རེད་ད། གང་ཡིན་ཟེར་ན། མི་དེ་གི་ཀྲེ་ཌིཊ་ཀྲེ་ཌེན་ཤལ་ལྟ་གི་རེད། ཀྲེ་ཌིཊ་ཝེ་ལུ་དེ་ལྟ་གི་རེད། ཨ་ནི་ཀྲེ་ཌིཊ་ལ་དཔག་པའི་གི་ཨ་ནི་ག་ས་འདི་སྤྲད་གི་རེད། ད་ཁྱེད་རང་ལ་ག་ས་ཨིན་ཊ་རེ་སི་རྒྱབ་གི་རེད། རོ། ད་ཨིན་ཊ་རེ་སི་དེ་ག་འདྲས་རྒྱབ་གི་རེད་ལབ་པ་ཡིན་ན། བེང་གི་པོ་སི་ཊེཌ་རེ་ཊི་ལབ་ཡ་ཅིག་ཡོད་རེད། ད་བེང་ཁོ་རང་གི་གཞི་བཞག་པའི་སྤྲད་བཞག་རྒྱུ་ཅིག་ཡོད་རེད། ད་ལྟ་གསར་པ་སླེབས་མཁན་དེ་ཚོ་སྐུ་མཁྱེན། ངས་གལ་ཆེན་པོ་དེ་འདྲ་བཤད་ཀྱི་ཡོད། ཨ་ནི་ཕྱི་རྒྱལ་ཁག་དེ་ངས་ནོར་ཐ་ཨ་མེ་རི་ཀ་དེ་ངས་ཡུ་རོབ་དེ་ངས་དེ་ཚོ་ལ་ཨ་ནི་ཤེར་བྱེད་རོགས་བྱེད་ལབ་ཡིན། ཤེར་བ་ཊན་ནེམ་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ཁོ་ཚོ་ཅིག་ཧ་གོ་འགྲོ་རོགས། ཡང་ཅིག་ག་ལ་ཁོ་ཚོ་ཅིག་ཤེས་སོང་ན་སོ་སོ་དགེ་བ་རོགས། ཨོ་ཁེ། དེ་ནས་བེང་ལ་ཕྱིན་བྱས། ང་ཚོ་འདི་མ་བསམ་རོགས་བྱེད། མོལ་ལ་འདི་འགྲོ་གི་ཡོད་པ་འདྲ་བོ་དང་ཨ་ནི་པེ་ཤ་ཕིག་སི་ལབ་ཡ་ཅིག་འདི་ཁྱོན་ནས་མ་རེད་ད། བེང་ནང་འགྲོ་དུས་ད་ཨིན་ཊ་རེ་སི་ཅིག་ཁྱེད་རང་གིས་ཨིན་ཊ་རེ་སི་རི་ནིའུ་བྱེད་དགོས་ཀྱི་ཡོད་ན་རི་ནིའུ་བྱེད་མ་བྱེད་སྔོན་ལ་ཡིན་གཅིག་མིན་གཅིག་སི་ཊ་ཌི་བྱེད། ཟླ་བ་3་གྱི་ནང་ལོགས་ལ་ཊའིམ་ཡོད་རེད། ཁྱེད་རང་གིས་རི་ནིའུ་བྱེད་ཡས་ཀྱི་ཟླ་བ་3་གྱི་ནང་ལོགས་བྱེད་ཆོག་གི་ཡོད་རེད། ད་ཁྱེད་རང་གིས་བརྗེ་པོ་རྒྱབ་ཆོག་གི་ཡོད་རེད། ཟླ་བ་3་གྱི་ནང་ལོགས་ལ་རེད་བ། ལོག་བྱེད་ཆོག་གི་ཡོད་རེད། ད་དཔེར་ན་ལོག་བྱེད་ཡ་ཡིན་ན་རེད། ཕིག་སི་བྱེད་ཡ་ཡིན་ན་རེད། ཡང་ཝེ་རི་ཡ་བལ་བསྡད་ཡ་ཡིན་ན་སོ་སོ་གི་ད་ཝེ་རི་ཡ་བལ་ཡིན་ན་ད་ཁོ་འདི་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་ད་སྔོན་མ་ཕིག་སི་ཡིན་ན་ཝེ་རི་ཡ་བལ་འགྲོ་ཡ་ཡིན་ན་ཡང་འདི་ལ་དཔག་པའི་སོ་སོ་ཐབས་ལམ་བྱེད་དགོས་རེད། གལ་ཆེ་ཤོས་འདི་སོ་སོ་གི་ད་ལྟ་ག་ཚོད་སྤྲད་ཀྱི་ཡོད། ཨ་ནི་བེང་ཚང་མ་ག་ཅིག་དཔེར་ན་ང་ཚོ་ཁེ་ན་ཌ་ཡིན་ན་CIBC Royal Bank། ཨ་ནི་ད་ལྟ་འདི་ག་ས་TD Bank། ད་ང་ཚོ་བེང་ཁ་ཤས་བྱོས་བ་ཆེན་པོ་ཁག་ཁ་ཤས་བྱོས་རོགས། འདི་གི་ཝེབ་སའིཊ་ནང་ཕྱིན། ཨ་ནི་མོར་གེཇ་གི་today's mortgage interest rate འདི་མར་བཀྲམ་སྟོན་མ་པི་རིན་ཊ་ཨའུཊ་བྱས། ཨ་ནི་དེ་ནས་པ་རའི་ཝེ་ཊི་ལེན་ཌར་མང་པོ་ཡོད་རེད། ད་དེ་འདྲ་ཕརམ་ཆེན་པོ་དེ་འདྲ་ཡོད་ཨ། ད་ལྟ་State Farm། Northwood Mortgage། ཨ་ནི་དེ་མོར་གེཇ་དཔེ་མང་པོ་ཡོད་ཨ། ད་ཕརམ་འདི་ཚོ་ག་ཅིག་གི་ཨ་ནི་ Greater Toronto, North Mortgage འདི་འདྲས་ཀྱི་private lender ག་ཅིག་གི་ཚང་མ་མར་བཏོན། ད་རིང་གི་interest rate ག་ཚད་རེད་འདུག་ལོ་གཅིག་ལ་ག་ཚད་རེད་འདུག་ལོ་གསུམ་ལ་ག་ཚད་རེད་འདུག་ལོ་ལྔ་ལ་ག་ཚད་རེད་འདུག variable ག་ཚད་རེད་འདུག་མར་ཉུང་བ་དེ་ཚང་མ་མར་བཏོན་དབྱེ་བ་བཅད། ཆེ་དེ་ཚོ་ཕར་བཞག་འདི་ཁྱེར་ནས་བེང་ལ་ཕྱིན། ཨོ་ཁེ། ད་བེང་ལ་ག་རེ་བཤད་དགོས་ལབ་པ་ན་བེང་གི་posted rate ཅིག་སྟོན་གི་རེད། ཨོ་ད་རིང་འདི་ཁྱེད་རང་གི་fix ལོ་ལྔ་བཞག་ན་3%་རེད་འདུག་ད་ལབ་རེད། ཁོང་ཚོ་གི་འདི་སྟོན་གི་རེད། ཁྱེད་རང་variable བཞག་ན་prime minus དང་plus ལྟ་དགོས་རེད། ད་ཡང་ཡིན་གཅིག་མིན་གཅིག་2%་རེད་ཤག variable་2%་རེད་ཤག་ལབ་ཀྱི་རེད། fix བཞག་ན་3%་རེད་ཤག་སྟོན་གྱི་རེད་ཁོང་ཚོ་གི། ད་འདི་ཁོ་རང་ཚོ་གི་posted rate ལབ་ཀྱི་རེད། ད་འདི་བེང་གི་གཞི་བཞག་བཞག་རྒྱུ་འདི་ལབ་དགོས་རེད། ད་ཁྱེད་རང་གི་ལ་ཨོ་ཁེ། ཁྱེད་རང་གི་posted rate འདི་4%་རེད་ཤག་བེང་ཁྱེད་རང་གི། ངས་གི་འདི་ཁོང་ཚོ་གི་འདི་གམ་སྤྲད་ཀྱི་འདུག་བེང་གཞན་པ་གི་འདི་གམ་སྤྲད་ཀྱི་འདུག་ཨ་ནི་ཁྱེད་རང་འདི་ག་ཅི་ནི་ཡོད་མ་རེད་ཟེར་བ། ང་འདི་དགོས་ཡོད། འོ་འདི་སྐད་ཆ་འདུག་བཤད་དགོས་པ། དང་པོ་འགོ་བཙུགས་ཡ་དེ་འདི་བཙུགས་དགོས་པ་རེད། རེད་བ། ད་interest དེ་འོ་འདུག་འགྲོ་དགོས་པ་རེད་བ། གཅིག་བྱས་རེད་བ། གཉིས་པ་དེ་interest ད་དཔེར་ན་ཁོང་ཚོ་གི་ལབ་ཀྱི་རེད། ཨོ་ད་དེ་ངས་གི་བརྒྱ་ཆ་འདི་གམ་སྤྲད་ཀྱི་ཡིན། རྒྱུ་མཚན་དེ་ལ་བེང་ཚང་མ་ལ་རེད་བ། བེང་དེ་ཚོ་གནད་འགག་དཔེ་རེད། བེང་ཚང་མ་གི་རེད་བ། ཁོང་ཚོ་གི་ཁ་ཤས་ལ་ཁས་བཏང་རྒྱུ་དེ་རེད་བ། གཅིག་པ་གཅིག་བཏང་ཡོད་མ་རེད། དཔེར་ན་5-year fix དེ་TD Bank གི་4%་བཟོས་ཡོད་ན། ད་རིང་འདི་quarter འདི་ལ་ཁོང་ཚོ་financial period འདི་RBC གི་བེང་གཞན་པ་འདི་གི་3%་དང་ཕྱེད་ཀ་བཟོས་ཡོད། གཅིག་གི་3%་བཟོས་ཡོད། ད་ཁོང་ཚོ་promotion བཏང་གི་རེད། promotion འདི་གཅིག་པ་གཅིག་བཏང་གི་མ་རེད། དཔེར་ན་ལོ་ལྔ་གི་fix promotion བཏང་ཡོད་ན་འདི་གི་promotion ལོ་ལྔ་བཏང་ཡོད་མ་རེད། ཡང་གཞན་པ་བཏང་ཡོད་རེད། འོ་འདི་འདྲ་བོ་གནད་འགག་ཨ་ནི་ག་ཁྱེད་རང་གི་quarter quarter ལ་ག་རེ་ལྟ་དགོས་ལབ་ན་mortgage renew མ་བྱེད་སྔོན་ནས་འོ་འདི་sale ག་བ་འགྲོ་གི་འདུག་ར། ཁོང་ཚོ་གི་ག་བ་ལ་promotion བཏང་འདུག་དེ་འགྲོ་དགོས་པ་རེད། གཅིག་བྱས། ད་ངས་ཀྱི་ད་ལྟ་ལབ་ཡ་འདི་ཁྱེད་རང་copy ཚང་མ་འཁྱེར་བྱས་compare བྱས་ནས་ཨ་ནི་ཁོང་ཚོ་ལ་སྟོན་ཡ་འདི་རྒྱུ་མཚན་ག་རེ་ལབ་ན་ཁོང་ཚོ་གི་ཁྱེད་རང་སྒང་ལ་མགོ་སྒང་ལ་ཞེ་དྲག་རྡུང་ཐུབ་ཀྱི་མ་རེད། འོ་དེ་རེད། དཔེར་ན་བརྒྱ་ཆ་0.02། not 0.02 ལབ་མེད་ད་0.0002 གི་རེད་བ། པེ་ཤ་ག་ཚད་ཁྱད་པར་འགྲོ་གི་རེད། ཁྱེད་རང་སྒོར་མོ་སྟོང་ཕྲག་མང་པོ་ཁྱད་པར་འགྲོ་གི་རེད། འདི་ག་འདྲས་ཁྱད་པར་འགྲོ་གི་ལབ་ན་times 30 amortization period རྩིས་རྒྱག་དགོས་པ་རེད་ད། འདུག་ལྟ་དུས་བརྒྱ་ཆ་point point point གཅིག་རེད་བ། ཡིན་ནའི་རྩིས་རྒྱག་ཡོང་དུས་སྒང་ལ་འདི་འདྲས་ཁྱད་པར་འགྲོ་གི་རེད། འདི་མི་མང་པོ་གཅིག་གིས་རེད་བ། bank financial གིས་ལབ་ཀྱི་མ་རེད། ཕྱེད་ཀ་གིས་ཧ་གོ་གི་མ་རེད། འདི་གནད་འགག་འདི་རེད་བ། ཨ་ནི་ང་རང་ཚོ་མི་དཀྱུས་མ་ད་ཧ་ག་བ་གོ་གི་རེད་ད་འདི་ཚོ་རེད་བ། ད་འདི་གནད་འགག་དཔེ་ཆེན་པོ་རེད། ངས་ཁྱེད་རང་ཚོ་འདི་གནད་འགག་འདི་གོ་བ་ལེན་ཐུབ་པ་ཡིན་ན་ཁྱེད་རང་ཚོ་ལ་སྒོར་མོ་ཁྲི་མང་པོ་ཁེབས་མགོ་ཁ་རག་གི་མ་རེད་ལབ་ཡིན། ཁྲི་འབུམ་དེ་འདྲ་རེད་ཡོད་ད། འོ་འདི་གནད་འགག་དེ་ཧ་གོ་བ་བྱེད་རོགས། ཨོ་འདི་བྱས། ད་ང་ཚོས་ཀྱི་amortization འདི་ལོ་30་ཡིན་ན། ལོ་30་གི་རྩ་སྟངས་འདི་ཁྱེད་ཚོ་མཐོང་སོང་། དང་པོ་base འདི་ལོ་གཅིག་ནས་ལོ་ལྔ་བར་དུ་ལ་རོགས་ཁྱེད་ཚོ་མིག་ལྟ་ད། ཁྱེད་རང་ཚོ་གི་པེ་ཤ་ལ་རྫབ་སྐྱོ་བྱོས་རོགས། ཆུང་ཆུང་མ་གཏོགས་འགྲོ་ཡོད་མ་རེད། interest འདི་ག་འགྲོ་ཚར་རེད། ཁྱེད་རང་གི་པེ་ཤ་རྫབ་རྒྱག་རྒྱུ་དེ་འདི་ག་མ་གཏོགས་འགྲོ་ཡོད་མ་རེད། བརྒྱ་ཆ་20་མ་གཏོགས་འགྲོ་གི་མ་རེད། ད་ལོ་ལྔ་གི་རྗེས་ལ་དེ་ནས་བརྒྱ་ཆ་40་ནས་ཡར་འཕར། ཨ་ནི་དེ་ནས་ཕྱིན། ཨ་ནི་ལོ་8་ནས་10་བར་དུ་ལ་ཨ་ནི་འདུག་ད་ངེད་ཀྱི་average རྩིས་རྒྱག་དགོས་རེད་ད། ཨ་ནི་གཞི་ནས་བརྒྱ་ཆ་60་སྒང་འགྲོ་གི་རེད་ད་གཞི་ནས། ད་ཁྱོད་རང་ག་ཅིག་ལ་མང་ང་འགྲོ། interest མར་ཉུང་བ་འགྲོ་གི་རེད། calculation འདི་ག་tricky ཡོད་རེད་ད། འདི་དཔེ་tricky ཡོད་རེད། རྩིས་རྒྱབ་སྟངས་བྱོས་རོགས། ད་ཅིག་ག་ལ་བར་ད་board འདྲ་བོ་ཅིག་ཡོད་ན་ངེད་ཀྱིས་ད་ཅིག་བྲིས་བྱས་ཅིག་ཏོག་ཙམ་མང་འགོ་ཚུགས་བསམ་གི་འདུག་ཡིན་ནའི་ད་འདི་ཡོང་བའི་མཐུན་རྐྱེན་ཡོད་མ་རེད་ཀྱེ། འོ་འདི་ད་ངེད་ཀྱི་mortgage འདི་གི་སྒང་ལ་འོ་འདི་ཞུས་ཡིན། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གྱིས། དཔེར་ན་1%་ཅིག་difference ཆགས་པ་ཡིན་ན་ཁྱེད་རང་ཚོ་གི་ལོ་ལ་སྒོར་མོ་4000་ཁྱད་པར་འགྲོ་གི་ཡོད་རེད་ད། སྒོར་མོ་4000། འདི་འབུམ་བཞི་ལ་རྩིས་རྒྱག་གི་ཡོད་རེད་ད། ཨ་ནི་4000འདི་ལོ་གཅིག་ལ་ཁྱད་པར་འགྲོ་སོང་ན་amortization་30ཡོད་ན་30years ཡོད་ན་ཁྱེད་རང་འདི་1%་1%འདི་ལོ་30བར་དུ་འགྲོ་བསྡད་པ་ཡིན་ན་ཁྱེད་རང་འབུམ་བཞི་འབུམ་བཞི་ཆགས་ཀྱི་ཡོད་རེད། ཌབ་བལ་རེད་མ་རེད། འབུམ་བཞི་འདི་འབུམ་བརྒྱད་སྤྲད་ཀྱི་ཡོད་རེད་ཁྱེད་རང་། ཡིན་ཡང་བརྒྱ་ཆ་1རེད་ད། ད་ཁྱེད་རང་བརྒྱ་ཆ་1ལབ་དུས་སྒང་ལ་ལྟ་དུས་སྒང་ལ་སྒོར་མོ་335མ་གཏོགས་འགྲོ་གི་ཡོད་མ་རེད་ད། ཟླ་བ་ལ། སྒོར་མོ་3གལ་ཡོད་མ་རེད། ལོ་ད་1.1%དེ་ཆུང་ཆུང་རོ། འགྲོ་ཡ་ག་ཚོད་འགྲོ་གི་ཡོད་རེད། 4000འགྲོ་གི་ཡོད་རེད་ལོ་ལ། འོ་དེ་མོར་གེཇ་ཀལ་ཀུ་ལེ་ཤན་ཊིག་རེད། ད་ཁྱེད་རང་ཚོ་མགོ་ཚོས་ཡོད་ན་མགོ་ཚོས་ཡ་གི་ཨ་ནི་རེ་བ་ཡོད། ཕན་ཐོགས་པ་གི་རེ་བ་ཡོད། འོ་འདི་གཅིག་བྱས། ད་མོར་གེཇ་དེ་འོ་འདི་ག་ཟེར་རེད་ཤག་ཨ་ནི་རྣམ་པ་ཚོ་ད་ག་རང་ཡིན། ད་གཉིས་པ་དེ་ངེད་ཀྱི་ཀོན་སརན་ག་རེ་སླེབས་ལབ་ན། གཉིས་པ་དེ་འདི་ཞུ་ཡ་ཡིན། ང་ད་ལྟ་འདི་སེམས་འཚབ་ག་རེ་སླེབས་ལབ་ན། ད་ད་ལྟ་སྤྱི་ཚོགས་ནང་ལ་འདི་ཀོ་ཝིཌ་19འདི་གི་ཨི་ཀོ་ནོ་མི་པུ་ར་ཐེ་སིང་བེ་སིང་བཟོས་ཚར་རེད། འཛམ་བུ་གླིང་ཚང་མ་རེད་བ། ད་ང་ཚོ་མ་འོངས་པ་ལ་སྙིང་རྗེ། ད་ཕྱི་རྒྱལ་ལ་བསྡད་མཁན་ཁག་འདི་གས་འདི་ལས་ཀ་ཉུང་རུ་འགྲོ་གི་རེད། ཨ་ནི་ལས་ཀ་ཉུང་རུ་འགྲོ་དུས་སྒང་ལ་ང་ཚོའི་གི་ཐབས་ལམ་ག་རེ་ཡོད་རེད་ད། ང་རང་ཚོ་མི་མང་གཅིག་གིས་གཅིག་ལ་རོགས་པ་བྱེད་ཡས་དེ་ཐབས་ལམ་ག་རེ་ཡོད་ལབ་ན། ཕྱི་རྒྱལ་ལ་ག་ལབ་ཀྱི་རེད། ནེཊ་ཝོར་ཀིང་། ད་ནེཊ་ཝོར་ཀིང་འདི་ལས་ཀ་རག་ཡས་ལ་ནེཊ་ཝོར་ཀིང་འདི་དཔེ་མ་སྲིད་གལ་ཆེན་པོ་རེད། ལས་ཀ་རག་དགོས་ཡོད་ན་ནེཊ་ཝོར་ཀིང་དགོས་རེད་ད། འདི་ལུང་པ་ལ་འདི་རེད། སློབ་སྦྱོང་ཡོད་ན་ཕན་གྱི་མ་རེད། ཌིག་རི་ཡོད་ན་ཕན་གྱི་མ་རེད། ནེཊ་ཝོརཀ་མེད་ན་ཁྱོད་རང་ལས་ཀ་རག་གི་མ་རེད། དོན་དག་རྡོག་རྡོག་འདི་རེད་ད། Bottom line། ནེཊ་ཝོར་ཀིང་ག་འདྲས་བཟོ་དགོས། དྲི་བ་འདི་རེད་ད། ད་ལས་ཀ་ཉུང་རུ་འགྲོ་གི་རེད། ཨ་ནི་ང་ཚོ་མི་མང་འདི་ཚོ་ནེཊ་ཝོར་ཀིང་འདི་མེད་པ་ཡིན་ན་ལས་ཀ་ཚང་མ་ཤོར་གི་རེད། ད་འདི་ནེཊ་ཝོར་ཀིང་ལབ་ཡ་འདི་ང་ཚོ་ཇོབ་གི་སི་པེ་ཤ་ལིསི་ད་ཇོབ་གི་ཌོག་ཊོ་རེཊ་ཐོན་རྒྱུ་འདི་ཚོ་གིས་ཤེས་དགོས་རེད། ད་འདི་ཚོ་ནེཊ་ཝོར་ཀིང་ལབ་ཡ་འདི། ད་ནེཊ་ཝོར་ཀིང་ཕྱི་རྒྱལ་བསྡད་མཁན་ཚོ་ཧ་གོ་ར། ནེཊ་ཝོར་ཀིང་ལབ་པ་ད་ལམ་སང་ཧ་གོ་ར། ཀ་ནེག་ཤན་ལབ་ར། ད་ང་ཚོའི་གི་བོད་པའི་གི་སྤྱི་དོན་ཚོགས་པ་ཕྱི་རྒྱལ་ཁག་ཚང་མ་ལ་ཀོ་མུ་ནི་ཊི་སེན་ཊར་རེ་རེ་ནས་ཡོད་རེད། ཁ་ཤས་ལ་ཀོ་མུ་ནི་ཊི་སེན་ཊར་ཡོད་རེད། ཁ་ཤས་ལ་ཀོ་མུ་ནི་ཊི་སེན་ཊར་ཡོད་མ་རེད། དེ་ཡིན་ནའི་ཚོགས་པ་ཡོད་རེད་བ། ཚོགས་པ་དེ་ཚོ་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། མི་མང་གི་བསམ་ཚུལ་ཡར་ཞུ་དགོས་ཀྱི་ཡོད་རེད། ད་ཚོགས་པ་ལ་ཚོགས་པའི་གི་ཚོགས་གཙོ་ལ་ག་རེ་ལབ་དགོས་ཀྱི་ཡོད་ལབ་ན། ད་ང་ཚོ་ཀོ་མུ་ནི་ཊི་ནེཊ་ཝོར་ཀིང་བིལ་ཌི་བྱེད་དགོས་འདུག་འདི་ནང་ལ་ཨིན་ཀུ་ལུཌ་ག་རེ་བྱེད་དགོས་འདུག་ལབ་ན། ད་ང་འདྲ་བོ་ཅིག་ལས་ཀ་བྱེད་ནས་ངའི་རོགས་པ་གཅིག་གིས་གཅིག་ད་ང་རང་ཚོ་ཀོ་མུ་ནི་ཊི་ནང་ལོགས་ལ་ལས་ཀ་ག་ས་ག་ལ་བྱེད་བསྡད་རྒྱུ་འདི་ཚོ། ལས་ཀ་ཡོད་ན། ལམ་སང་སྟོང་པ་འདི་འདྲ་ཐོན་ཡོད་ན། ཨིན་ཊར་ནལ་པོ་སི་ཊིང་མཐོང་ཡོད་ན། ལམ་སང་དང་ཤོས་སོ་སོ་ལས་ཀ་བྱེད་ས་དེ་གི་མི་སོ་སོ་གིས་ཧ་གོ་རེད། ལས་ཀ་ག་པར་ཐོན་གྱི་ཡོད་མེད་ར། སོ་སོ་ཧ་གོ་ར། སོ་སོ་ལས་ཀ་བྱེད་ས་དེ་ལ་ལམ་སང་ཡ་སོ་སོ་ཀོ་མུ་ནི་ཊི་ལ་ལན་སྤྲད། ཀོ་མུ་ནི་ཊི་གིས་པོ་སི་བྱས་ར། ཨ་ནི་ང་རང་ཚོ་མི་མང་དེ་ཚོ་ལ་ཧ་གོ་ར། ཨོ་ད་རེས་འདི་ལས་ཀ་ཞིག་འདུག་ལབ་པ་ཡིན་ན། You have to prepare your resume. ཨ་ནི་རེ་ཛུ་མེ་མེད་པ་ཡིན་ན་ཡང་རེ་ཕ་རལ་རེ་ཕ་རེན་སི་གི་བརྒྱུད་འགྲོ་གི་ཡོད་ན་རེ་ཕ་རལ་སྒང་ལ་ཨ་ནི་བརྒྱུད་ནས་འགྲོ་བཞག་པ་ཡིན་ན། འདི་ག་རེ་ཆགས་ཀྱི་ཡོད་ལབ་ན། ནེཊ་ཝོར་ཀིང་འདི་ལས་ཀ་རག་ཡ་ལ་ཅན་སེ་འདི་80%ཆགས་ཀྱི་ཡོད་རེད་ད། 80%། ག་རེ་ཆགས་ཀྱི་ཡོད་ལབ་ན། དཔེར་ན་ང་ལས་ཀ་བྱེད་ས་དེ་ལ་མི་གཅིག་དགོས་ཀྱི་ཡོད་ན། ཨ་ནི་ལམ་སང་ངེད་ཀྱིས་ལབ་ཀྱི་རེད། བོ་སི་ལ། Okay, I have somebody who I know him and he's a very good guy, hard working guy ལབ་ཀྱི་རེད་བ། ད་ལབ་དུས་སྒང་ལ་ངེད་ཀྱིས་ཁོ་ལ་ཁས་རྒྱག་བྱས་ད། ང་ཁོ་ངོ་ཤེས་ཀྱི་ཡོད། ཁོ་ལས་ཀ་ག་འདྲ་ཡོད་མེད་ངས་ཧ་གོ་ཡོད་ལབ་དུས་སྒང་ལ། ཨོ་ཀུལ། ཨ་ནི་ཤོག་ལབ་ཀྱི་རེད་བ། ཁོང་ཚོ་གིས། ཨོ་ལས་ཀ་འདུག་སེ་རག་གི་ཡོད་རེད་ད། ནེཊ་ཝོར་ཀིང་དཔེ་གལ་ཆེན་པོ་རེད། ང་ཚོ་ཕྱི་རྒྱལ་ནང་ལོགས་ལ་ལས་ཀ་སྤྲད་སྟངས་དེ་ག་འདྲ་སྤྲད་ཀྱི་ཡོད་ལབ་ན། ཁོང་ཚོ་དང་ཤོས་དེ་ཨིན་ཊར་བིའུ་དེ་ཚོ་ཕར་སི་ཊི་སེ་ཀེན་ཌི་ཨིན་ཊར་བིའུ་ལེན་རྒྱུ་མཚན་འདི་རེད། ཁོང་ཚོས་ཚོད་དཔག་ཐིག་ཡས་ཆེད་དུ་རོ། ད་རེ་ཕ་རལ་ཡོད་པ་ཡིན་ན། ལས་བྱེད་ནང་ཁུལ་ངོ་ཤེས་ཀྱི་ཡོད་ན་ཁོང་ཚོ་གིས་ད་ཧ་ལམ་མ་སོང་ན་80% chances རེད། ད་དེ་དཔེ་ཡག་པོ་ཆགས་ཚར། གང་ཡིན་ཟེར་ན་ཁོང་ཚོ་གིས་ད་གདེང་ཚོད་ཅིག་ཕྱེད་ཀ་སླེབས་ཚར། ལས་ཀ་བྱེད་ས་ཁོ་རང་ནས་མི་དེ་ང་ཚོ་ངོ་ཤེས་ཀྱི་ཡོད་རོ། ཨ་ནི་ཕར་ཕྱོགས་དེ་འདི་འདྲ་ཡོད་ལབ་ན་ཨོ་ད་འགྲིག་གི་རེད། འོ་དེ་ད། འོ་དེ་ཀོན་སརན་ཞིག་མཐོང་སོང་ར། གལ་ཆེན་པོ་ཅིག་ འོ་འདི་ང་ཚོའི་གི་ཚོགས་པ་འདི་འདྲའི་ནང་ལ་ཨ་ནི་ཁྱེད་རང་ཚོ་གནས་ཚུལ་འདི་བྱེད་ཐུབ་ན་ཡག་པོ་འདུག་བསམ་གི་འདུག་ཨ་ནི་ད་མཐའ་མ་འདི་ང་སྐད་ཆ་འདི་ལབ་སྙིང་བྲོ་མ་སོང་། དེ་མ་ལབ་ན་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་འདི་མ་ལབ་རང་ལབ་འདྲ་བོ་ཅིག་རེད་ཤག་འདི། ད་ང་ཚོ་ད་ལྟ་ཉེ་ཆར་དཔེ་འཁྲུག་ཆ་དོད་པོ་དངོས་གནས་ཁོ་རང་ད་དཔེ་ཁོ་རང་དངོས་གནས་ཁོ་རང་ག་ལ་བར་ད་ཁྱབ་བསྒྲགས་འདི་འགྲོ་དང་མ་འགྲོ་གཉིས་ཀྱི་ད་འདི་ག་གི་ནུས་པ་འདི་ད་རིང་འདྲ་བོ་འདི་ང་ཚོ་བོད་དོན་ད་ལྟའི་སྐབས་ལ་སྤུངས་ཡོད་ན་རོ། ཨ་ཧ་ད་ད་ལྟ་དཔེ་ཡག་པོ་ག་རོ་ག་ཙམ་ཆགས་ཡོད་རྒྱུ་རེད། ད་འདི་ག་གི་བསམ་བློ་གཅིག་ལ་བསྒྲིལ་ནས་བཏང་ཡོད་ན་དཔེ་ཡག་པོ་ཆགས་ཡོད་ཀྱི་རེད། ངས་རྒྱུ་མཚན་བཤད་འོ་ད། ངས་ཀྱི་སོ་ཤལ་མི་ཌི་ཡ་ནང་ཚང་མ་ལྟ་ནས་ཞིབ་འཇུག་བྱེད་ཀྱི་ཡོད་ད། མི་ཅག་ཤེས་མཁན་འདི་ལ་རོ། ངས་རྒྱབ་ལོགས་ག་རེ་འདུག་རྒྱབ་ལྗོངས་རོ་འདི་ལ་ལྟ་གི་ཡོད་རོ། མི་འདི་གི་སྐོར་ཚང་མ་ལྟ་གི་ཡོད་རོ། སྐོར་ག་འདྲ་ལྟ་གི་ཡོད་ལབ་ན། ཕེ་སི་བུག་གི་རོ་ནང་ལོགས་ལ་རོ་མི་འདི་གི་རྒྱབ་ལྗོངས་འདི་ཚང་མ་ཧ་གོ་གི་རེད་ད། པོ་སི་འདུག་ཁོས་ཀྱི་དུས་རྒྱུན་དུ་ག་རེ་བྱེད་ཀྱི་འདུག་རོ། རྫུན་མ་བྱེད་ཀྱི་ཡོད་ཧ་གོ་འདི་ན་ག་འདྲ་བྱེད་མེད། རྒྱབ་ལྗོངས་འདི་ལྟ་གི་ཡོད་རོ། ད་གཞན་པ་ཁག་ཅིག་ད་ང་ཚོ་ད་ལྟ་ངས་རྡོག་རྡོག་བཤད་པ་ཡིན་ན་ངས་ག་རེ་ལྟ་གི་ཡོད་ལབ་ན་ད་ལྟ་འདི་ལ་རོ། ཁེ་ཆགས་སོང་གྱོང་རག་སོང་ལབ་ན་རོ། ཁེ་ཆགས་རྒྱུ་དང་གྱོང་རག་རྒྱུ་ཅིག་རོ། གྱོང་འདི་རོ། བེད་ཡག་བྱས། ཁེ་འདི་ཡོད་མ་རེད་ད། པོ་བསམ་བློ་བཏང་རོགས། དམངས་གཙོ། ང་ཚོས་ཀྱི་དམངས་གཙོ་གི་ལམ་ལུགས་ཤིག་འདུག་ལམ་ཁ་འདི་བོད་པ་འདི་རྒྱ་མི་གི་ལབ་སྐྱོ་འདི་དངོས་གནས་བདེན་པ་རེད་ཤག་རྒྱ་མི་གི་ག་རེ་ལབ། བོད་པ་ནང་ཁུལ་ལ་རྐང་པ་འཐེན་ནང་ཁུལ་རྒྱབ་འདྲེ་རྒྱག་ནས་བསྡད་ཀྱི་རེད། ཁོང་ཚོ་ད་ད་ལྟ་ལོ་100་རིང་སེམས་ཁྲལ་མེད་ལབ་རེད། རྒྱ་མི་གི་འདི་ལབ་རེད། དངོས་གནས་རེད་དོ་བ་དེ། ནང་ཁུལ་ཁོ་རང་འཛིང་ན་ད་སྟག་དང་གཟིག་དང་སྤུ་ར་ཐོན་གི་འདུག་ཕན་ཐོགས་ཡ་ཅི་མེད་རྒྱུ་གནོད་མང་ང་སྐྱེལ་མཁན། ད་ངས་ད་ལྟ་ད་ཨིན་ཇི་གཅིག་ལ་ངས་ད་ཅི་སྐད་ཆ་བཤད་སོང་ཨ། འདི་སྐྱེ་དམན་འདི་ནིའུ་ཡོག་ནས་རེད་ཤག་འདི་གི་ད་ལྟ་ད་མོ་ལ་དཔེ་འདྲ་བོ་གཅིག་བཞག་ཡོད། ད་དཔེ་ཆུང་ཆུང་ཞིག་རེད། གཞན་པ་ཨིན་ཇི་འདི་འདྲ་མང་པོ་འདུག་རོ། མི་གི་ག་རེ་ཟ་ཀོ་མེན་སྡུག་ཅག་བྲིས་ནས་བོད་པ་གི། མོ་ལ་ག་རེ་བྲིས་འདུག་ལབ་ན་ཨིན་ཇི་འདི་ལ་ད་ལྟ་འདི་ལ་ངས་ད་ཅི་ངས་མོ་ལ་དགོངས་དག་ཞུས་ཡིན། ངས་ང་རང་བོད་པའི་གི་ཐོག་ནས་ཚབ་ཞུས་བྱས་དགོངས་དག་ཁྱེད་རང་ལ་སེམས་པ་མ་ཕོག་རོགས་བྱས། མི་ཁ་ཤས་ད་ཨི་མོ་ཤིན་གི་རེད་དགོངས་དག་ལབ་ཡིན། ཨ་ནི་མོས་ཁས་ལེན་རྒྱག་ཡོད་ན་ཧ་མ་ངས་ད་ལྟ་ལྟ་མེད་འདི་ན་ད། ག་རེ་ལབ་འདུག་ལབ་ན་མོ་རེད་བ། མོས་ཀྱི་ངའི་ཕེ་སི་བུག་པུ་ར་ལྟ་ཡིན། ངས་ཨིན་ཇི་འདི་ནིའུ་ཡོག་ལ་བསྡད་འདུག་བུ་མོ་འདི། དངོས་གནས་ཆོས་ལ་དོ་སྣང་ཡོད་རྒྱུ་གཅིག་བོད་དོན་ཐོག་ལ་དོ་སྣང་ཡོད་རྒྱུ་གཅིག་རེད་ཤག་མོ་ལ་ག་རེ་བྲིས་འདུག་ལབ་ན་མོས་ཀྱི་ག་རེ་བྲིས་འདུག་ལབ་ན་མོས་ཀྱི་ད་ལྟ་འདི་ཉེ་ཆར་གྱི་རྙོག་དྲ་འདི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་རྙོག་དྲ་འདི་སྒང་ལ། Freedom of Speech Outcries བྲིས་ཤག་མོས་ཀྱི། རེད་བ། ད་ག་ལོར་ད། ཁྲོམ་པའི་ནང་གི་སྦལ་བ་རེད་བ། བོད་པ་ཁ་ཤས་ཤིག་སྙིང་རྗེ། ཨི་མོ་ཤིན་འདི་ཤུགས་ཆེ་དྲགས་གལ་སྐུ་ཅིག་མགོ་མ་ཚོས་གནོད་ཆེན་པོ་ག་ཚད་སྐྱེལ་གྱི་ཡོད་མེད། ག་རེ་བྲིས་འདུག་ལབ་ན་ད་འདི་ཆུང་ཙག་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་ངས་ཀྱི་དཔེ་ཆུང་ཆུང་གཞན་པ་དེ་ཚོ་བཞག་ཤོག་གཅིག་གིས་ག་རེ་བྲིས་འདུག་ལབ་ན་ཁྱོད་རྒྱ་མི་གི་པེ་ཤག་སྤྲད་ཀྱི་ཡོད་བ། ཁྱོད་རྒྱ་མི་སོ་པ་རེད་བྲིས་ཤག་ད་གནོད་སྐྱེལ་སོང་ཕན་ཐོགས། རྒྱལ་བ་རིན་པོ་ཆེ་ལ་ད་ཨི་མོ་ཤིན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་འདི་བྱེད་ཀྱི་ཡོད་རེད། ད་ཡིན་ཡང་རྒྱབ་སྐྱོར་བྱས་ཡིན་ན་ཕ་གི་དེ་ལ་གནོད་དེ་ག་སྐྱེལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྤྲུལ་བ་ལ་རེད་བ། དེ་འདྲའི་ཆུང་ཆུང་ཅིག་རེད་བ་ཁ་ནས་བཤད་རྒྱུ་དེ་ལ་ཕོག་རེད་བས། བྱང་ཆུབ་སེམས་དཔའི་སྤྱན་རས་གཟིགས་ཀྱི་སྤྲུལ་བ་འདི་ཨི་ཕེག་འདི་འདྲའི་ཅིག་ཡོད་མ་རེད། སྔན་མ་ནས་ད་ལྟ་བར་དུ་ང་ཚོ་འདི་བོད་རང་བཙན་ཤོར་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ག་ཚོད་བྱུང་བ་རེད། གྲངས་ཀ་མེད་རྒྱུ་བྱུང་བ་རེད། རྒྱ་མི་ཕོགས་ཟ་མཁན་འདི་ཚོ་ག་རེ་ག་རེ་བྱས་ཡོད་རེད། གྲངས་ཀ་མེད་རྒྱུ་ཡོད་རེད། ང་རང་ཚོ་ནང་ཁུལ་ལ་ད་ལྟ་བར་དུ་སྤྱི་ཚོགས་ནང་འདྲེས་ནས་བསྡད་ནས་རོ། རྒྱབ་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ག་ཚད་དམའ་འབེབས་བྱས་ཡོད་རེད། རྒྱབ་ལོགས་ནས་ང་རང་ཚོ་ནང་ཁུལ་ནང་ལོགས་ལ་ག་ཚད་འདི་བྱས་ཡོད་རོ། དེ་ལ་གལ་ཆེ་ཐུག་གོ་མ་རེད་ད། ནིའུ་ཡོག་ནང་ཁ་ཤས་ཅིག་མི་ཁ་ཤས་ཅིག་བྱུང་སོང་བ། རྒྱལ་བ་རིན་པོ་ཆེ་ག་རེ་བྱུང་སོང་། ལྐུགས་པའི་ཁྲོམ་པའི་ནང་གི་སྦལ་བ་དེ་ཚོ། ཨ་ནི་སྙིང་རྗེ་ཁ་ཤས་ཅིག་དངོས་གནས་ལྷག་བསམ་རྣམ་དག་དད་པ་རྩེ་གཅིག་ཏུ་ཡོད་ཆེ། སྐད་རྒྱག་གོ་རོ། ཕྱོགས་གཅིག་ཡོད་རེད། ངས་ལབ་སོང་། 5%། བོད་པའི་སྤྱི་ཚོགས་ནང་5%དེ་ ནང་ལོགས་ལ་རྒྱུག་ཁྱི་ཁ་ཤས་ཅིག་ཡོད་རེད། འདི་གི་དཀྲུག་གི་ཡོད་རེད། ད་འདི་ནང་ལ་ཨ་ནི་འདི་ནང་ལ་5%གི་ནང་ལོགས་འདི་ནང་ལ་ལྷགས་པ་དེད་མཁན། འོ་རླུང་ག་པར་བརྒྱབ་ན་འོ་དེ་དེད་འགྲོ་མཁན་དེ། འོ་ད་འདི་དངོས་གནས་རེད་ཤག་ཟེར་ད། རྒྱབ་ལྗོངས་ཅིག་མ་ལྟ་ནས་ལྐུགས་པ་ཕ་གི་གཡང་ལ་མཆོང་བཅུག་གི་ཡོད་རེད། མཆོང་གི་ཡོད་རེད་ད། སུ་ལ་ཕན་ཐོགས་ཀྱི་ཡོད་རེད་ད་འདི། དོན་གཙོ་བོ་དེ་སུ་ལ་ཕན་ཐོགས་ཀྱི་འདུག་ད་འདི། འོ་འདི་ང་ཚོ་སྤྱི་ཚོགས་འདི་ད་ལྟ་ཏིས་ཅིག་དམངས་གཙོ་འདི་ཏིས་རྒྱ་ཆེ་རུ་བཏང་དགོས་འདུག་དམངས་གཙོ་གི་བསམ་བློ་འདི་གུ་ཡངས་བཏང་། དགེ་དང་སྐྱོན་བསམ་བློ་བཏང་དགོས་རེད། དགེ་དང་དགེ་ག་རེ་ཆེ་ཡ་འདུག་སྐྱོན་ག་རེ་ཆེ་ཡ་འདུག་དགེ་ག་རེ། དེ་བསམ་བློ་མ་བཏང་ནས་རོ། པད་ཁོ་རང་ཨི་མོ་ཤན་སྒང་ལ་ཌ་རའིབ་བྱེད་ནས་རོ། ག་ཚད་གནོད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། ད་དབྱིན་ཇི་དེ་ཚོ་རོ་ག་ལེ་ག་ལེ། བོད་པའི་རྒྱབ་དོན་རྒྱབ་རྩ་བྱེད་མཁན། དངོས་གནས་བོད་པ་ཡག་པོ་རེད་ལབ་མཁན་དེ་ཚོ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་ལྟ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཆོས་འདི་གི་བག་ཆགས་ལྟ་ནས་རོ། ཕྱི་རྒྱལ་མི་གིས་ང་ཚོ་ག་འདྲས་ཡག་པོ་བརྩི་གི་འདུག་རོ། ད་འདི་ལ་སྡུག་ཅག་ལབ་དགོས་རེད། ཁྱོད་རྒྱུག་ཁྱི་རེད། རྒྱ་མི་རེད་ལབ་ནས་ད། སྨྲ་བརྗོད་རང་དབང་སྒང་ལ་ཏིས་བཤད་འདུག་གང་ལ། འོ་འདི་ནམ་ཡང་མ་བྱེད། གནོད་དཔེ་ཆེན་པོ་སྐྱེལ་གྱི་ཡོད་རེད། ད་ཁྱེད་རང་བསམ་པ་ད། ཀུན་སློང་འདི་ཡག་པོ་ཡིན་གྱི་རེད་དེ། གནོད་ག་ཚོད་ཆེན་པོ་སྐྱེལ་སོང་། ད་ང་ཚོ་བོད་ཀྱི་སྤྱི་དོན་དོན་དག་ལ་གནོད་ག་ཚོད་ཆེན་པོ་སྐྱེལ་སོང་། དེ་བསམ་བློ་བཏང་ཤེས་ཀྱི་མི་འདུག་ད་ཁྱེད་ཚོ་ད་དུང་བསམ་བློ་འདི་འདྲ་རང་བསྡད་དེ་ན་རྒྱ་མི་གི་ལབ་སྐྱོ་འདི་དངོས་གནས་རང་རེད་དོ། ད་ལྟ་ལོ་100་རྒྱ་མི་གིས་ང་ཚོ་ཁོ་ཚོ་ཐོག་ལ་སེམས་ཁྲལ་མི་འདུག་འགྲོ་སོང་བཏང་དགོས་མི་འདུག་འཛམ་བུ་གླིང་གཞན་པ་ལ་འགྲོ་སོང་བཏང་། ང་ཚོ་འཛམ་བུ་གླིང་གཞན་པ་ག་འདྲས་དབང་ཡོད་འདུག་ག་འདྲས་བྱེད་དགོས་འདུག་ར། བོད་པ་ད་ལོ་100་ད་ལྟ་སེམས་ཁྲལ་ཁོ་རང་མ་བྱེད་ལར། ད་ལྟ་ཁོ་རང་ཚོ་ནང་ཁུལ་འདི་བྱེད་ནས་ར། རྐང་པ་འཐེན་ད་ག་རང་ལས་ཀྱི་རེད་ལར། དངོས་གནས་རེད་དོ། ད་འདི་དངོས་གནས་བློ་ཕམ་གནས་ཚུལ་མ་རེད་ད་འདི་ཚོ། དཔེ་བློ་ཕམ་གནས་ཚུལ་རོ། ད་འདི་ན་ལྟ་ད་དུས་ཀྱི་རྒྱབ་ལྗོངས་ག་རེ་འདུག་རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ནས་རོ། ཨ་ནི་ཞུ་ཅིག་ཡིན་ལབ་ནས་བཤད་མཁན་ཞིག་འདུག་རྒྱབ་ལྗོངས་ཁ་ཤས་ཅིག་ཡོད་རེད་འདི་ནང་ལ། ད་ལྟ་འདི་ན་གནས་ཚུལ་ག་འདྲ་ཆེན་པོ་བཟོས་སོང་། ད་འདི་ཞེ་དྲག་ལབ་མ་དགོས་བྱས། དགེ་དང་སྐྱོན་ལྟ་དགོས་ཡོད་རེད་ད། དཔེ་ཐབས་སྐྱོ་བོ་རེད་ད་དངོས་གནས། ནང་ཁུལ་ལ་རྐང་པ་འཐེན་བསྡད་བྱས། བེད་སྤྱོད་བཏང་གི་ཡོད་དེ་ཧ་མ་གོ། དངོས་གནས་བློ་ཕམ་རེད་ད་ང་ཚོ། ད་ལྟ་འདི་གི་གཅིག་སྒྲིལ་འདི་ད་ལྟ་འདི་ཤུགས་འདི་ག་འདི། ད་ལྟ་ང་ཚོ་རྒྱ་མི་མར་ཟག་ཡོང་གི་ཡོད་རེད། འཛམ་བུ་གླིང་གི་ཨོ་པོ་སིཊ་བྱེད་ཀྱི་ཡོད་རེད། འདི་ལ་ད་ང་ཚོ་ག་རེ་བྱེད་གས་བསམ་བློ་བཏང་བྱས་རོ། ང་ཚོ་ནུས་པ་ག་རེ་བཏོན་དགོས་ལབ་ནས་ད་རིང་འདི་ལ་འོ་འདི་སྤུངས་ཐུབ་ཡོད་ན་ཁྱེད་ཚོ་གི་ཡ་སྐད་ཆ་བཤད་ནས་ཁ་འདོན་ནས་འདི་ལ་གདོང་པ་སྟོན་ནས་རོ། འདི་སྒང་ལ་སྤུངས་ཐུབ་ཡོད་ན་ད་རིང་འདི་ལ་དཔེ་མ་སྲིད་ཕན་ཐོགས་ཡོད་རྒྱུ་རེད། ད་ང་ཚོ་ད་ལྟ་འདི་ནང་ལ་ཨའི་ཌི་ཡ་མང་པོ་ཞིག་རག་ཡོད་རྒྱུ་རེད། ད་བོད་དོན་ཐོག་ལ་ག་རེ་བྱེད་དགོས་ཡོད་མེད། རྒྱལ་བ་རིན་པོ་ཆེ་ཁོང་གིས་སྤྱན་རས་གཟིགས་ཀྱི་དབང་ལ་རོ། ཉི་མ་ཁ་སང་མཐའ་མ་འདི་ལ་ག་རེ་གསུངས་སོང་ལབ་ན། ལཱསི་ཊི་དུས་ཚོད་འདི་ལ་ང་དེ་ཤེར་བྱས་རག་མ་སོང་རོ། ང་ལས་ཀ་ལ་ཡོད། ཨ་ནི་ཤེར་བྱེད་ཐུབ་མ་སོང་། བོད་པའི་གི་ཨོན་ལའིན་ནས་ངས་འདུག་ལྟ་དུས་རོ། ཤེར་བྱེད་མཁན་རོ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འཛམ་བུ་གླིང་ནང་ལ་བཀྲམ་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ། ད་འདི་སྒང་ལ་སྤྱན་རས་གཟིགས་ཀྱི་དབང་འདི་ད་དཀོན་མཆོག་ག་ཚོད་རྩ་ཆེན་པོ་རེད། དབྱིན་ཇི་ལ་ག་ཚོད་ཕན་ཐོགས་རེད། མི་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་སེམས་པ་འགྱུར་བ་ཐེབས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་འདི་གོ་ཡོད་ན། སུས་ཀྱི་ཤེར་བྱས་སོང་། རྐང་ཁ་ཤས་ཤིག་མ་གཏོགས་མི་འདུག་ང་དཔེ་བློ་ཕམ་བྱུང་སོང་། ད་ཧོན་ཐོར། ད་བོད་པའི་གི་རོ་རྙོག་དྲ་འདི་ཁ་སང་འདི་ཡོད་དུས་ག་ལ་མི་རེ་རེ་གི་ཁ་ཤས་ཤེས་མཁན་འདི་ཚོ་ལ་25000་འདུག་བིའུ། ཡིད་ཆེས་ཀྱི་འདུག་ད། འདི་ཉི་མ་གཅིག་གི་ནང་རེད་ཤག་ད་ག་རེ་འདི་ཤེས་ཀྱི་ཡོད་མ་རེད་ཀྱི། ཤེས་ཀྱི་ཡོད་རེད་ཀྱི། བོད་པ་ལྐུགས་པ་རེད། ཡང་ན་འདི་དམངས་གཙོ་གི་ད་ག་རེ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། ད་བསམ་བློ་འདི་གམ་བཏང་ཤེས་མི་འདུག་རྒྱལ་བ་རིན་པོ་ཆེ་གི་ལཱསི་ཊི་ལ་ག་རེ་གསུངས་སོང་ལབ་ན། ཁྱེད་ཚོ་འདི་ཡིན་གཅིག་མིན་གཅིག་ཤེར་བྱེད། ཤེར་དབྱིན་ཇི་ནང་ནས་ཤེར་བྱེད་ལབ་མ་སོང་། ཁྱེད་རང་ཚོ་འདི་གསལ་བརྡ་སྤྲད་རོགས་བྱེད། ག་རེ་གསུངས་སོང་ལབ་ན། མི་10་གིས་100་ལ་ཕན། 100་གིས་1000། 1000་ལ་འབུམ་འདི་ཕན་གྱི་རེད་གསུངས་སོང་། ཡིན་གཅིག་མིན་གཅིག་གསུང་རོགས་བྱེད། ངས་ཀྱི་འདི་ནང་ལ་ཨོན་ལའིན་ནང་ལ་ལྟ་དུས་གོང་ལ་དཔེ་མ་སྲིད་སེམས་པ་སྐྱོ་སོང་། ཨ་ཁ། ཕེས་བུག་ནང་ལ་ཨ་ནི་དབྱིན་ཇི། ད་ལྟ་མང་པོ་ཅིག་རོ། ང་དབྱིན་ཇི་གོ་ཡོད། དབྱིན་ཇི་ག་བ་ལབ་ན་རྒྱུན་རིང་པོ་མི་འདུག་ག་རོ་ཅན་གཅིག་གཉིས་སྐད་གཉིས་ཅན་དབྱིན་ཇི་དེ་འདི་ནང་ལ་རྒྱུག་ལ་འཁྲིད་འདུག་ཕེས་བུག་ནང་ལ་ དབྱིན་ཇི་གི་ཌི་པར་མེན་ཊི་འདི་སྐད་ཆ་འདི་ཤེར་བྱེད་ད། ད་དཔེར་ན་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནས་ཡོད་བ། ད་ལྟ་ང་ཚོ་རྒྱལ་སྤྱིའི་སྡིངས་ཆ་མང་པོ་ད་ངེད་ཀྱི་རོགས་པ་ཕེན་འདི་ཚོ་སྙིང་རྗེ་པོ་ར་དཔེ་ཡག་པོ་ཡོད། ཐུགས་རྗེ་ཆེ་རོགས། ཁྱེད་ཚོ་ད་ཤེར་དཔེ་ཡག་པོ་བྱེད་ཀྱི་འདུག་དེ་འདྲས་བྱེད་དགོས་བར་ད་འཛམ་བུ་གླིང་ན་བཀྲམ་ན་དེ་འདྲས་བཀྲམ་དགོས་བར། ཁྱེད་ཚོ་གི་སྡིངས་ཆ་འདི་གཞན་པ་ཆེ་འདི་ནང་ལ་དབྱིན་ཇི་སྐད་ཆ་བླུགས་ད། མི་ལྟ་མཁན་ཅིག་ལྟ་འགྲོ་གི་རེད། འཛམ་བུ་གླིང་མང་པོ་ཅིག་ཧ་གོ་རུ་མི་སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་གི་འབུམ་ཆགས་འགྲོ་རོགས། འབུམ་འདི་མི་ལིན་མི་ལིན་མང་པོ་ཆགས་འགྲོ་རོགས། དེ་འདྲས་བྱས་ནས་ང་ཚོ་ད་ལྟ་འདི་ལ་གནས་ཚུལ་འདི་ལ་སྤེལ་དགོས་བར། གནས་ཚུལ་ག་རེ་ཡིན་ན་ད་བོད་དོན་ཐོག་ལ་ཨ་ནི་ཕ་གི་ལ་རྒྱ་ནག་ལ་གནོན་ཤུགས་ག་ཚོད་མང་ང་སྤྲད་ཡོད་ན་འདི་གམ་གྱི་ང་ཚོ་བཀྲམ་ཐུབ་ན་ང་ཚོ་ཕན་གི་རོགས། ད་ཅིག་ཟིང་ལངས་འདུག་ག་ལ་རོ། པད་ཁོ་རང་དཀོན་མཆོག་ཚང་མ་མ་ཐོན་ནས་སྙིང་རྗེ་ཆེ་ག་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་རེད། ད་སེམས་པ་ནང་ལ་ད་དེང་གི་པད་ཁོ་རང་རྩེ་གཅིག་ཏུ་དད་པ་ཡོད་ནས་ཀུན་སློང་གཅིག་སྒང་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ང་ཚོ་སྤྱི་ནོར་འདིའི་ཐོག་ཏུ་བྱེད་ཀྱི་ཡོད་རེད་དེ། ཕྱོགས་གཅིག་དེ་གད་མོ་ཤོར་ནས་རྩེད་མོ་རྩེ་གི་ཡོད་རེད་དེ། དཀྲུག་དཀྲུག་བཏང་གི་ཡོད་རེད། དཀྲུག་དཀྲུག་དཀོན་མཆོག་སེམས་པ་གུ་ཡངས་བྱེད། ཝེ་དཀོན་མཆོག་སེམས་པ་དེ་གུ་ཡངས་པོ་ཆེ་བྱེད། བསམ་བློ་ཆེན་པོ་རྒྱ་ཆེན་པོ་དང་། ཆུང་ཆུང་དེ་འདྲ་ཅིག་གང་འགྲོ་བ་ཡིན་ན་མཐོང་གི་མ་རེད་འདི་མ་གཏོགས། ཨོ་ཙི་དཀོན་མཆོག་ང་ནི་བློ་ཕམ་དཔེ་བྱུང་སོང་། དྲང་པོ་བཤད། དཔེ་ཐབས་སྐྱོ་བོ། མི་གཅིག་གི་བསམ་ཚུལ་ཆུང་ཆུང་བཤད་ན་ལམ་སང་འདི་ལ་ཨེ་ཊེག་བྱེད་ཀྱི་འདུག་ཨ། ད་ངས་ཨིན་ཇི་ད་ལྟ་འདི་སྐྱེ་དམན་འདི་ལ་ངས་དགོངས་དག་ལབ་ཡིན། བོད་པའི་གི་ཚབ་ཞུས་བྱས་དགོངས་དག་ཁྱེད་རང་ལ་འདི་འདྲས་བྲིས་འདུག་ཨ། བྱས་བྱས་དགོངས་དག་ད་བེ་ཊི་རི་ཤི་འགྲོ་འདུག་འོ་དེ་འདྲས་མཐོང་སོང་རོ། དཔེ་མ་སྲིད་བློ་ཕམ་མ་རེད། ད་ཨིན་ཇི་འདི་དུས་རྒྱུན་དུ་ཨིན་ཇི་འདི་འདྲས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན། བོད་པ་ལ་ཡིད་ཆེས་བྱེད་མཁན་དེ་འདྲས་རོ། ཁྱོད་རྒྱ་མི་གི་འདི་རེད། སོ་པ་རེད་ད། སྡུག་ཅག་རེད་ད། ག་ཚོད་གནོད་ཚར་ད། ང་ཚོ་བོད་པའི་སྤྱི་དོན་ལ་ག་ཚོད་གནོད་ཚར་ད་འདི། དཀོན་མཆོག་འདི་ག་ཀླད་པ་མེད་སྐྱོ་འདི་འདྲས་ད་ཡིན་ན་ལྗང་ཁུ་འདི་འདྲས་ད། ད་ལྟའི་ང་ཚོ་ཕ་མའི་སྐབས་ཀྱི་ཇེ་ནེ་རེ་ཤན་འདི་ད་ལྟའི་འདི་ག་བསྡད་ཡོད་ན་ད་རོ་དཔེ་ཐབས་སྐྱོ་བོ་རེད་ད། དམངས་གཙོ་ལྐུགས་པ་ད་ལྟ་དེ་ཨ་རི་གི་འཛམ་བུ་གླིང་ནང་ལ་ད་ག་ལ་བར་ད། དམངས་གཙོ་འཛམ་བུ་གླིང་གི་དམངས་གཙོ་གི་རྒྱལ་པོ་འདི་ཕ་གི་ཡོད་རེད་དེ། བེད་སྤྱོད་བཏང་ཆགས་འདུག་ད། ད་ལྟ་གི་གནས་ཚུལ་ལྟ་ད་ནག་པོ་གི་དཀའ་ངལ་འདི། ཁོ་ཚོ་གི་ག་རེ་ལབ་ཀྱི་ཡོད་རེད། ནག་པོ་གི་དང་པོ་ནག་པོ་སྐད་གྲགས་ཆེན་པོ་ཅིག་གིས་ག་རེ་བཤད་སོང་ལབ་ན། འདི་ད་ལྟ་བཅོམ་གི་འདུག་བ། ནག་པོ་ཚང་མ་གི་དམིགས་ཡུལ་འདི་འདི་ན་ནི་བརྒྱ་ཆ་60་70་རོ་ག་རེ་རེད་ལབ་ན། དམིགས་ཡུལ་འདི་ཁོ་ཚོ་གི་རྒྱབ་སྐྱོར་མ་རེད་ད། རྒྱབ་སྐྱོར་གི་རྣམ་པ་སྒང་ལ་འགྲོ་ནི། ཚོང་ཁང་སྐད་གྲགས་ཆེ་རིགས་ཆེ་ཚོད་ལུ་ཝི་ཝུ་ཀྲུན། ད་ལྟ་འདི་ཚོ་རིགས་འདི་ཚོ་ཚང་མ་གཏོར་ནས་ཅ་ལག་བཅོམ་གི་འདུག་བ། ཁྲལ་ལ་ཁྱེར་ནས་པད་ཁོ་ར་མོ་ཊ་ན་རྒྱང་ནས་ཅ་ལག་གཏོར་ག་ཁོ་ར་འགྲོ་འདུག་པད་པ་ལ་ཛ་མེ་སྤར་སོང་བ་ཡི་གེ་མི་ནི་སོ་ཊ་ལ། འདི་དམངས་གཙོ་འོ་འདི་ཆགས་གོ། ང་ཚོ་གི་དཔེ་འདི་རེད་ད། བོད་པའི་གི་དཔེ་འོང་འདི་རེད། དམངས་གཙོ་འདི་ལ་དུས་བེད་སྤྱོད་བཏང་ལོག་པ་བཏང་ན་ག་རེ་ཆགས་སོང་ད། ད་འོ་འདི་ལ་གྲུབ་འབྲས་ག་རེ་ཆགས་གོ་ལབ་ན། ཨ་མེ་རི་ཀ་གི་ཞབས་འདྲེན་གཅིག་ནག་པོ་གི་ཞབས་འདྲེན་གཅིག་དམངས་གཙོ་ལྐུགས་པའི་གི་ཞབས་འདྲེན་གཅིག་ང་ཚོ་བོད་པ་གཉིད་སད་འོ་འདུག་གཉིད་སད་འོ་འདུག་མི་གཅིག་གི་བསམ་བློ་གུ་ཡངས་པོ་ཞིག་བཏང་ནས་སྐད་ཆ་བཤད་འོས་ན་ད་འདི་ལ་སྡུག་ཅག་རེད་ལབ་ཡ་དེ་ག་འདྲས་ཆགས་ཀྱི་རེད་ར། བསམ་བློ་བཏང་ད། ག་འདྲས་སྡུག་ཅག་ཆགས་ཀྱི་རེད་ད་འདི། སོ་སོ་ལ་སྨྲ་བརྗོད་རང་དབང་ཡོད་ན་རོ། ཕར་ཕྱོགས་ལ་སྨྲ་བརྗོད་རང་དབང་དགོས་རོ། དེ་ངས་སྤྱི་ཡོངས་སྐད་ཆ་བཤད་ཀྱི་ཡོད་ད། ད་རིང་འདི་ལ་གནས་ཚུལ་འདི་ལྟ་ནས་དགེ་དང་གྱོང་སུ་ལ་རག་སོང་། གྱོང་ང་ཚོ་ལ་དཔེ་ཤུགས་ཆེན་པོ་རག་སོང་ད། དེ་སྤྱི་ཚོགས་ནང་བརྡབ་གསིག་དཔེ་མང་པོ་བཏང་སོང་། མི་མང་པོ་ཅིག་ཡ་སེམས་འཚབ་ཀྱིས་ལངས་དགོས་རྒྱུ་མཚན་དེ་ག་རེ་ལབ་ན་སེམས་འཚབ་ཀྱི་རེད། ཨི་མོ་ཤིན་འདི་གི་རེད། དཀྲུག་མཁན་ཅིག་གིས་དཀྲུག་རུ་ད་བཟོ་མཁན་ཅིག་དཀྲུག་མཁན་ཅིག་གིས་ལམ་སང་ཡ་གཞུང་ལ་དཀྲུག་གི་འདུག་ཨ། ད་གཞུང་ནས་བཀའ་རྒྱ་གཙང་མ་ཅིག་སྲིད་སྐྱོང་གིས་བཤད་ཡོད་པ་ཡིན་ན་ཀྱེ། ད་འདོད་འདི་གང་ལ་དམའ་འབེབས་བྱེད་འདུག་ད་དེ་ཚོ་ག་རེ་བསམ་གི་འདུག་ད་ང་ཚོ་གི་ད་ངས་ཀྱི་ད་ལྟ་སྲིད་སྐྱོང་གི་སྒང་ལ་ཐོག་ནས་སྐད་ཆ་བཤད་མེད། ང་ལ་ང་ཆོལ་ཁ་ཆོས་ལུགས་མེད། བརྩི་གི་མེད། སྲིད་སྐྱོང་དང་ག་རེ་ཡིན་ན་ག་རེ་ཡིན་ན་རོ་ང་ལ་འདི་མེད། ད་ཞེན་ཁོག་ལབ་ཡ་དེ་ཆོལ་ཁ་ཆོས་ལུགས་ཞེན་ཁོག་ལབ་ཡ་དང་ད་ལྟ་འདི་ཞེན་ཁོག་ལབ་ཡ་དོ་སོ་སོ་གི་སེམས་ཀྱི་ནང་ལ་འདི་ཁོ་རང་གི་ནང་ལ་ངེད་ཀྱི་ལེང་གུ་ཨེཇ་འདི་ནང་ཁོ་རང་མེད། ད་ལྟ་བར་དུ་ཁྱེད་རང་ཚོ་ངེད་ཀྱི་རྒྱབ་ལྗོངས་ལྟ་ད་ཧིས་ཊོ་རི་ཉན། ང་སུ་གཅིག་ལ་མེད། བློ་བཟང་སེང་གེ་ལ་མེད། སྤེན་པ་ཚེ་རིང་ལ་མེད། འོ་ཡ་ཁྱེད་རང་ཚོ་གི་ད་ལྟ་བར་དུ་མི་མང་ཆེ་བ་ཅིག་གི་ག་ལབ་དགོས་རེད་ད་ཅིག་ཕྱོགས་དབྱེ་བ་འདི་གཅིག་འདུག་ཨ། ཕར་ཕྱོགས་ཀྱི་བསམ་བློ་ག་འདྲ་བཏང་སྟངས་ག་རེ་ཅིག་འདི་བྱེད། དེ་འདྲ་གཅིག་ཀྱང་མེད། ང་དཀྱིལ་ལ་འགྲོ་མཁན་རྒྱལ་བ་རིན་པོ་ཆེ་གི་ག་རེ་བཀའ་སློབ་འདི་རེད་བ། བྱེད་མ་ཐུབ་ན་ཕན་ཐོགས་མ་ཐུབ་ན་རོ་གནོད་སྐྱེལ་གྱི་ངས་ཐབས་ཅིག་ཐབས་ལམ་ཅིག་བྱེད་ཀྱི་མེད། ད་འདི་གནོད་སྐྱེལ་ན་ད་ལྟ་ཁ་སང་ཆོས་ཞུས་སོ་ཨ་སྤྱན་རས་གཟིགས་ཀྱི་དབང་དེ། མི་ཕྱེད་ཀ་ལ་བརྒྱ་ཆ་100་ནས་100་དབང་དེ་རག་ཡོད་མ་རེད་ལབ་ནས་ངས་ཐག་ཆོད་ནས་ཞུ་ཐུབ་ཡོད། ལྟ་བ་ཁོ་རང་། ལྟ་བ། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཆོས་ཉམས་ལེན་བྱེད་ཡ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་འདི་སྒྲུབ་དགོས་པ་རེད་ད། ང་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་གསུང་རྒྱུ་དེ་གནོད་མ་སྐྱེལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་ཞིག་ཏོ། གནོད་སྐྱེལ་དང་མི་ག་བ་ཕ་གི་གི་འདི་ལ་ཧར་ག་ཞིག་ལ་བཤད་མཁན་དེ་ཚོ་ལ་ཧར་ལངས་ནས་པད་ཁོ་རང་ཨང་རྒས་པད་ཁོ་རང་འདི་བྱས་ནས་ཕར་ཕྱོགས་ལ་སྤར་ནས་ཙག་ར་སྤར་ནས་པད་ཐབས་སྐྱོ་སྡིག་པ་ཆེན་པོ་ཞེ་པོ་རེད་ད་དེ། ད་ད་རེས་འདི་ལ་སྤྱི་ཚོགས་དཀྲུག་མཁན་དེ་ཚོ་དབང་རག་ཡ་ཕར་བཞག་སེ་དམྱལ་བ་ན་འགྲོ་ཡ་གི་འདི་ཡོད་རེད། ད་སྤྱི་ཚོགས་པོ་དཀྲུག་འདུག་དུས་རྒྱུན་འཆམ་པོ་ཡོད་རྒྱུ་དེ་ཚོ་ག་ཤེད་ནང་ཁུལ་ལ་འདི་བྱེད་ཀྱི་འདུག་ཕེ་སི་བུག་ནང་ལ་རྩེ་རྒྱག་གི་འདུག་མཐོང་གི་འདུག་ད་དེ་ཚོ། ཨ་ནི་མི་ག་ཤེད་གུ་ཡངས་ལབ་མཁན་དེ་ཚོ་བསམ་བློ་བཏང་ད་དམངས་ཀྱི་ང་རང་ཚོ་གི་ད་ད་ལྟ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་རེད་ད། ཕྱོགས་ཞེན་དེ་མ་བསམ་མ་གཏོགས་རྐུབ་བཀྱག་འདི་སྲིད་སྐྱོང་གི་རྐུབ་བཀྱག་འདི་བརྩི་དགོས་ཀྱི་རེད། བརྩིས་ནས་ང་ཚོ་ལམ་ཁ་ད་མུབ་ཨོན་བྱེད་དགོས་རེད། མུབ་ཨོན། སྲིད་སྐྱོང་ལ་ཕྱག་ལས་བསྐུར་དགོས་ཀྱི་རེད་ད། ལས་ཀ་བྱེད་བཅུག་དགོས་ཀྱི་རེད། ལས་ཀ་བྱེད་བཅུག་གི་མི་འདུག་ཨ། ངས་ད་ལྟ་དོན་དག་གཙོ་བོ་འོ་འདི་ཡིན། སྲིད་སྐྱོང་ལས་ཀ་བྱེད་བཅུག་གི་མི་འདུག་ད་ཁྱེད་ཚོ་གི་ཁ་ཤས་ཅིག་གིས། རྙོག་དྲ་ཁོ་རང་འདི་བྱེད་ཀྱི་འདུག་སྤུ་བྱེད་ཀྱི་འདུག་ད་ག་རེ་བྱེད་ཡ་ཡོད་ད། སྲིད་སྐྱོང་གི་ལས་ཀ་བྱེད་ཡ་དེ་བྱེད་བཅུག་ད་ད། བྱེད་བཅུག་གི་མི་འདུག་ཨ། དཔེ་ཐབས་སྐྱོ་བོ་དཔེ་ཐབས་སྐྱོ་བོ། ད་འདི་ཚོ་ང་ཚོ་མི་མང་བརྒྱ་ཆ་80་དེ་དངོས་གནས་ཁོ་རང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ལམ་གཞི་སྒང་ལ་འགྲོ་མཁན་དང་བོད་གཞུང་གི་རྩིས་མཁན་ཅིག་རེད། འདི་འགུལ་སྐྱོད་མ་ཐེབས་རོགས་བྱེད། ད་ལྟ་ལྷག་པ་ལ་ཡར་རྒྱུག་མར་རྒྱུག་བྱེད་མཁན་དེ་ཚོ་ད་བསམ་བློ་བཏང་བསམ་བློ། ལག་པ་རྒྱབ་མདུན་ངོ་ཤེས་པ་བྱེད་ད། ཏེས་ཅིག་ད་ད་རིང་འདི་ལ་ངོ་མ་ཤེས་ན་དེ་ནས་ངོ་ཤེས་མ་རེད་ད། ཨ་ནི་གཡང་ན་ཆོ་མེད་རེད་ད། སྤྱི་ཚོགས་ལ་དཔེ་གནོད་སྐྱེལ་བོ་རེད་ད། ད་རིང་འདི་ལ་ང་ཚོ་གཅིག་སྒྲིལ་ནས་ད་སྟོན་དགོས་རེད། ཐབས་ལམ་སྟོན་དགོས་རེད་ད། ག་རེ་བྱེད་གས་རྒྱ་མིའི་ཐོག་ལ་ག་རེ་བྱེད་གས་ད། ད་རྒྱ་གར་ཕྱོགས་ནས་ཨེ་ཊེག་བྱེད་ཡོང་གི་འདུག་ཐབས་ལམ་ག་རེ་བྱེད་གས། ད་ཁ་སང་རང་གི་རྒྱ་གར་གྱི་MP་རེད་ག་རེ་ཅིག་ད་ད་ལྟ་ངས་ཡག་པོ་ཉན་ཡ་རག་མ་སོང་། གཅིག་གི་ཁ་ས་ད་རྒྱལ་བ་རིན་པོ་ཆེ་ག་རེ་གཉིད་ཁུག་བསྡད་ཡོད་རེད། མན་ཏྲ་བྱིན་བསྡད་ཡོད་རེད། ད་ཁྱེད་ཚོ་ང་ཚོ་རྒྱ་གར་དེ་ལ་དྭགས་ཕྱོགས་སུ་ཟ་གི་འདུག་ད་འདོད་རྒྱལ་བ་རིན་པོ་ཆེ་གཉིད་ཁུག་བསྡད་ན་ཅིག་བཤད་ཀྱི་འདུག་ཨོ་རྒྱ་མི་གིས་ད་འདི་འདྲ་བཟོས་ཤག་ད་རྒྱ་མི་གིས་ད་ལྟ་རྒྱ་གར་ལ་ཨེ་ཊེག་བྱེད་འདོད་རེད། སའུ་སི་ལ་ཨེ་ཊེག་བྱེད་འདོད་རེད། ཧོང་ཀོང་ཨེ་ཊེག་བྱེད་འདོད་རེད། ང་ཚོ་དེ་ནང་ཁུལ་ལ་སྐད་ཆ་དེ་འདྲ་ཅིག་རོ་རྩེ་རྒྱག་འདོད་རེད། ད་ནང་ཁུལ་ལ་འཛིང་འདོད་རེད། ད་ཨ་ནི་དབྱིན་ཇི་དེ་འདྲ་ལ་སྡུག་ཅག་ལབ་ནི་ད་ཁྱོད་རྒྱ་མི་གསོ་བ་རེད་ལབ་ནི་ད། Freedom of Speech སྒང་ལ་བཤད་དུས་སྒང་ལ་ད་སྟོན་རྒྱུ་དེ་སྟོན་པ་ཡིན་ན་ལམ་སང་སྡུག་ཅག་བྱེད་ནི་ད། ད་སུ་ལ་གནོད་གི་འདུག་ཁྱོད་ཚོ་སེམས་ཤུགས་ཡོད་རྒྱུ་རེད། རྒྱ་མི་ཕ་གི་ལ་རྒྱ་མི་གསོ་བ་ལབ་ན་ཨ་ཁྱོད་སེམས་ཤུགས་དཔེ་ཡོད་རེད་བསམ་གི་འདུག་མ་རེད་ད། ད་ཀུན་སྤྱོད་ད་ག་རེ་འགྲེལ་བཤད་རྒྱག་དགོས་རེད་ད་འདི་ཚོ་ལ། སྐུ་མཁྱེན་དགོངས་དག་ད་ངེད་ཀྱི་ཚང་མ་ཁྱེད་ཚོ་ངེད་ཀྱི་ལྷག་བསམ་རྣམ་དག་གི་བསམ་ཚུལ་འདི་བཤད་ཡིན་རོགས་དགོངས་དག་ཞུ་ཡིན། ད་དེ་ལ་ཁ་ཤས་ཅིག་འདུག་བ། རླུང་བུ་དེད་འགྲོ་མཁན་བརྒྱ་ཆ་5་ཅིག་འདུག་བ། དེ་ནང་རྒྱུག་ཁྱི་མཉམ་པོ་ལ་ཐིམ་གི་འདུག་བ། སྙིང་རྗེ་ཧ་མ་གོ་ནི། དེ་ཚོ་ལ་ངས་ཞུ་གི་ཡོད་རུ་གི་རོགས། གཞན་པ་ཁྱེད་ཚོ་ཚང་མ་ལ་མེད་རོགས། ཨ་ནི་དགོངས་དག་ད་དེ་རིང་ངེད་ཀྱི་དངོས་གནས་བརྗོད་གཞི་འདི་མོར་གེཇ་དང་ཨིན་ཊ་རེསི་སྒང་ལ་བཤད་ཡིན། ཁྱེད་ཚོ་ཕན་ཐོགས་ཡས་ཀྱི་ཨ་ནི་རེ་བ་ཡོད་རོགས། ད་འདི་ངས་སེམས་པ་མ་བཟོད་ནས་ད་ག་ད་ཤོར་ད་ཞོར་དུ་ད་འདི་ཅིག་ག་ལ་བར་ད་སེམས་པ་ན་འདི་ལས་སོ་མ་བཟོད་ནས་སྙིང་རྗེ། ད་ང་ཚོ་ག་ཚོད་གྱོང་རོགས་ད་རིང་འདི་ལ། མི་མང་པོ་སེམས་པ་སད་སོ་གཅིག་གིས་གཅིག་ལ། འོ་འདི་བྱེད་སྟངས་འདི་འདྲ་མ་རེད། ང་ཚོ་ཏིས་གུ་ཡངས་པོ་བྱེད་དགོས་རེད། དཔེ་བསམ་བློ་གུ་ཡངས་པོ་བཏང་དགོས་རེད། མི་ཁ་ཤས་ཅིག་གིས་རྒྱ་ཁྱི་ཁ་ཤས་ཅིག་དཀྲུག་གི་འདུག་ད་འདི། Please། འདིའི་ཐོག་ལ་བསམ་བློ་བཏང་རོགས་གྱིས། རྒྱ་ཁྱི་དཀྲུག་མཁན་དེ་ད་ད་རིང་ཁྱེད་ཚོ་ངོ་མ་ཤེས་ན་ད་ཁྱེད་ཚོ་ངོ་ཤེས་ཀྱི་མ་རེད། དེ་ནས་ལྷག་པ་ག་བ་བརྒྱབ་ན་མ་འགྲོ། དམངས་ག་བ་འགྲོ་གི་འདུག་བརྒྱ་ཆ་80་ག་བ་འགྲོ་གི་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་བོད་གཞུང་གི་ལམ་སྟོན་ཁག་འགྲོ་ཉེན་ཞིག་ཏོ། དེ་ལ་རྒྱུག་དང་གྱོང་རག་གི་མ་རེད་ཁྱོན་ནས། ཁེ་བཟང་མ་གཏོགས། རྒྱུག་ཁྱི་དེ་ཚོ་སྔོན་མ་ནས་རྒྱ་མི་གིས་ག་རེ་ལབ་ཡོད་རེད་ལབ་ན་ཁོ་ཚོ་འདི་ལྟ་བ་འདི་སེམས་ན་བཞག་ཡོད་རེད། བོད་པ་ལོ་100་ཕ་དུ་ད་ལྟ་རོ་བ་གཉིད་ཁུག་ནས་བསྡད་ནས་ཁོ་རང་ཚོ་ཁོ་རང་རྐང་པ་འཐེན་གྱི་རེད། ཁྱོད་རང་སེམས་ཁྲལ་ཁོ་རང་ཡོད་མ་རེད་ལབ་རོ་བ། བོད་པ་ལ་སེམས་ཁྲལ་མ་བྱེད་མཁན་དེ་ཚོ་རྒྱ་མི་ལ་ཕྱོགས་བྱས་བྱས་པེ་ཤ་ཟ་ནས་བསྡད་མཁན་དེ་ཚོ་ལྟ་བ་འདི་ལ་ལྟ་ནས་ཆགས་ཡོད་ཅིག་ང་ཚོ་ནང་ཁུལ་ལ་དཔེ་མང་པོ་ཡོད་རེད་ད་དེ་འདྲས། རྒྱུག་ཁྱི། ད་ད་ལྟ་ངོ་ཤེས་པ་བྱེད་ད་དེ་ཚོ། ད་ལྟའི་ངོ་མ་ཤེས་ན་ད་ད་ཕྱེད་ཀ་ལྐུགས་པ་རེད་ཨ་ནི། ཨ་ནི་འདི་ངེད་ཀྱི་ལབ་ཀྱི་འདུག་ལམ་སྟོན་སྟོན་གྱི་འདུག་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་བོད་གཞུང་གི་ལམ་སྟོན་ག་རེ་སྟོན་གྱི་འདུག་དེ་ལ་རྒྱུགས་ཟེར་ལབ་ཀྱི་ཡོད་ད། ད་མི་འཛམ་བུ་གླིང་བརྒྱ་ཆ་80་འདི་གཡང་ལ་ཟ་གོ་མ་རེད་བ། ཟ་གི་ཡོད་རྒྱུ་མ་རེད་ད། བརྒྱ་ཆ་80་ད་ལྐུགས་པ་ཡིན་གྱི་མ་རེད་ད། བརྒྱ་ཆ་80་ལྐུགས་པ་རེད། བརྒྱ་ཆ་20་ལྐུགས་པ་རེད། ང་ཡིན་ན་བརྒྱ་ཆ་80་རྩ་འགྲོ་ས་རེད། ད་འདི་ངའི་བསམ་ཚུལ་ཡིན། དགོངས་དག་ཁྱེད་ཚོ་ཨ་ནི་ཏོག་ཙམ་ཅིག་སྐུ་མཁྱེན། ད་སྐད་ཆ་འདི་ཚིག་ལ་མ་ལྟ་རོགས་བྱེད། དོན་ལ་ལྟ་རོགས་བྱེད། ང་ཚིག་ལ་ཁ་ས་ཚིག་ལ་ལྟ་ན་ངེད་ཀྱི་ད་ངེད་ཀྱི་ཨི་མོ་ཤན་སྒང་ལ་འགྲོ་འདུག་སྒང་ལ་ག་རེ་ཡིན་ན་དོན་ཟེར་གྱི་རེད། ཨ་ནི་སྐུ་མཁྱེན་ཚིག་མཐོ་དམན་ཤོར་ན་དགོངས་དག་ཁྱེད་ཚོ་ཚང་མ་ལ་ཞུ་གི་མེད། མང་ཆེ་ངེད་ཀྱི་ད་ལྟ་ཕེ་སི་བུག་ན་ཕེན་ན་ཡོད་རྒྱུ་ཚང་མ་དངོས་གནས་ཨན་ཌར་སི་ཊེན་ཌིང་ཡོད་རྒྱུ། མི་ཡག་པོ་རྐྱང་རྐྱང་འདུག་རོགས། ཐུགས་རྗེ་ཆེ། ཁྱེད་ཚོ་ཀོན་ཊི་ནིའུ་ང་ཚོ་ག་ཚད་ཕན་ཐོགས་ཐུབ་ཐུབ་བྱས་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་དངོས་གནས་འགྲུབ་ཀྱི་ཡོད་རེད་ད། སེམས་གཏིང་ནས་རོགས་མི་ཕར་ཕྱོགས་ལ་རོགས་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་ད། ད་འདི་ང་ཚོ་གི་ཆོས་འོང་འདིར་ད་ཆོས་ལབ་ན་འོང་འདི་ཁྱེར་ཡ་ཡོད་རེད་མ་གཏོགས་གཞན་པ་རྒྱལ་བ་རིན་པོ་ཆེ་མདུན་དཔེ་ཞུ་བྱེད་ག་བྱེད་ཆོས་ཞུ། འདིང་སྡུག་རེ་སྡུག་ཚད་མི་ལ་གནོད་ཡ་བྱེད། ཀོ་མེན་སྡུག་རེ་སྡུག་ཚད་ཁྱོན་ནས་ཁོ་རང་དེ་ཀོན་སེབ་དེ་མེད་པ་བྱས་འདི་འདྲའི་བཤད་དེ་ཉིད་ཏོ། འདི་ལས་སྡིག་པ་ཆེ་ག་ཚད་ཡོད་རེད་ད། གནོད་ག་ཚད་སྐྱེལ་གྱི་ཡོད་རེད། ཕར་ཕྱོགས་གཅིག་ལ་གནོད་དེ་འདྲ་བྲིས་སོང་ན་ག་ཚད་གནོད་སྐྱེལ་གྱི་ཡོད་རེད་ད། འོ་དེ་དེ་ངའི་བསམ་ཚུལ་ཡིན་རོགས། དགོངས་དག་ཨ་ནི་ཚང་མ། ཨ་ནི་ཚང་མ་སན་ཌེ་སྤྲོ་བོ་ཡོང་བ་གི་སྨོན་ལམ་ཡོད། ཨ་ནི་མ་འོངས་པ་ལ་འདི་འདྲ་ཏིས་ཏིས་ཧ་གོ་མཁན་འདི་ཚོ་ཨ་ནི་གཅིག་གིས་གཅིག་རྒྱབ་སྐྱོར་བྱས་ནས་རོགས་པ་བྱེད་ཐུབ་ན་ནི་དངོས་གནས་ཁོ་རང་དཔེ་མ་སྲིད་ཕན་ཐོགས་ཀྱི་རེད། ང་ཚོ་ད་གཅིག་གིས་གཅིག་ལ་ཏིས་ཤེས་མགྱོགས་དེ་སློབ་སྦྱོང་སྤྲད་དགོས་ཀྱི་རེད། ཚང་མ་ལ་གཅིག་གིས་གཅིག་ལ་ལམ་སྟོན་སྤྲད་དགོས་ཀྱི་རེད། ཕར་ཕྱོགས་དེ་གཅིག་ཕན་ཐོགས་ན་ཨ་ཙི་མི་ཚེ་གཅིག་གི་ནང་ལ་ཕན་ཐོགས་ན། ད་ད་རིང་དཔེར་ན་ངེད་ཀྱི་འདི་མོར་གེཇ་གི་ཐོག་ལ་ད་མི་མང་པོ་ཅིག་ཧ་གོ་ན་གཉིད་ཚད་ཡོད་ན་ཕན་ཐོགས་ཡོད་རེད། ཕན་དཔེ་ཤུགས་ཆེན་པོ་ཐོགས་ཡོད་རེད། ད་འདི་ཁྱེད་རང་ཚོ་སེམས་ལ་བཞག་ནས་འདི་འདྲ་བོ་གི་སོ་སོ་ག་རེ་ཤེས་ཀྱི་ཡོད་ན་ཏིས་ཏིས་ཅིག་མི་མང་ལ་ལབ་ཐུབ་ན་ལམ་སྟོན་སྤྲད་ཐུབ་ན་ཨ་ནི་དཔེ་མ་སྲིད་ཀྱི་ཕན་ཐོགས་ཀྱི་རེད་ཕར་ཕྱོགས་ལ། སོ་སོ་ཆོས་ལབ་ན་འོང་འདི་རེད། ད་ཆོས་འོང་འདི་འདྲ་བྱེད་དགོས་པ་རེད། ད་ང་ཚོ་ད་ལྟ་དུས་ཚོད་འདི་ལ་སྦས་ནས་བཞག་ཡ་མ་རེད། ད་སྐྱོན་བཏོན་ན་པའི་རོ་ད་འདོད་ཁྱོད་རང་མི་ལ་ཕན་ཐོགས་དགོས་པ་རེད། ད་ཀོན་ཊི་ནིའུ་བྱེད་དགོས་པ་རེད། ད་འདི་འགྲོ་དགོས་པ་རེད། མི་ཁ་ཤས་ཅིག་གིས་ལབ་ཀྱི་རེད། འདི་ལ་སེམས་ཤུགས་ཆག་ཡ་ཡོད་མ་རེད། སོ་སོ་བྱེད་ཡ་དེ་ལས་འགན་དེ་བྱེད། མི་ཕར་ཕྱོགས་ཕན་ཐོགས་ཡ་དེ་ཏག་ཏག་སོ་སོ་སེམས་ཀྱི་ནང་ཀུན་སློང་དེ་ཡོད་ན་ད་རང་འགྲོ་ན་འགྲིག་གོ་རོ། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། ད་ང་ཞེ་དྲག་བཤད་ཀྱི་མེད། འོ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་སན་ཌེ་སྐྱིད་པོ་ཡོང་བ་སྨོན་ལམ་ཡོད། ཐུགས་རྗེ་ཆེ། བཱའི་བཱའི།